རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་དབུས་པའི་ཨ་ནི་དཔེ་མཛོད་ཁང་གི་སྡེ་ཚན་འགན་འཛིན་རྣམ་པས་གཙོས་པའི་ལས་བྱེད་རྣམ་པ་དང་། ཨ་ནི་དྲ་ཐོག་ལ་གསན་གཟིགས་གནང་མཁན་རྣམ་པ་བཅས། ཨ་ནི་འདི་ག་ཁ་སང་དཔེ་མཛོད་དུ་དེ་འདྲ་རྩོམ་སྒྱུར་ཟབ་སྦྱོང་ལ་ཕེབས་པའི་སློབ་ཕྲུག་རྣམ་པ་བཅས་ཚང་མ་ལོ་ལ་ཡ། ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲིའི་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རྒན་ཐུབ་བསྟན་ཡར་འཕེལ་ལགས་སྤྱིར་བཏང་ཚང་མས་ཞག་ཚོགས་ཀྱི་རེད། ད་ཡིན་ན་ཡང་རྒན་ལགས་ཀྱི་ད་བར་གྱི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན་ན། རྒན་ལགས་ནི་ཕྱི་ལོ་1969ལོ་ལ་ཨ་ནི་གཞིས་ཀ་རྩེ་རྫོང་ཁུལ་ལ་སྐུ་འཁྲུངས། ཨ་ནི་སྐུ་ན་ཆུང་དུས་ད་ཞིང་ལས་དང་ཨ་ནི་བུ་རྫི། ཨ་ནི་ཕྱུགས་རྫི་ལུག་རྫི་ལ་སོགས་པ་དེ་འདྲས་ཀྱི་ཕྱག་ལས་གནང་། ཨ་ནི་དགུང་ལོ་17པའི་སྟེང་ལ་1985ལོ་ལ་ཨ་ནི་ལྷ་ས་བྲག་ལྷ་ཀླུ་སྦུག་དགོན་པ་ཟེར་གྱི་ཞོར་དེའི་ནང་ལ་ཆོས་ཞུགས་གནང་ནས་ཨ་ནི་སློབ་གཉེར་གནང་། ཨ་ནི་ཆོ་ག་ཕྱག་ལེན་དེ་ཚོ་སྦྱང་བརྩོན་གནང་བྱས། ཨ་ནི་དབུ་མཛད་ཀྱི་ཐུགས་འགན་བཞེས་དེ་འདྲ་བྱུང་ཤག་ཨ་ནི་དགུང་ལོ་21གི་ལོ་ལ་ཨ་ནི་1989ཟླ་བ་3པའི་ཚེས་5ཡི་ཉིན་ལ་ཨ་ནི་ལྷ་ས་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་དེ་འདྲ་གི་ལས་འགུལ་སྤེལ་དུས་རྒན་ལགས་ཨ་ནི་སྣེ་ཁྲིད་མི་སྣ་བརྒྱད་ཀྱི་ནང་ལོགས་ཡོད་པ་ཡིན་དུས་ཙམ་པ། ཨ་ནི་1999ལོ་ལ། 90 ཐམ་པའི་ལོ་ལ་བཙན་བྱོལ་ལ་ཕེབས་དགོས་བྱུང་ཤག་དེ་ནས་རྣམ་རྒྱལ་གྲྭ་ཚང་ལ་ཆོས་ཞུགས་གནང་ནས་ཆོ་ག་ཕྱག་ལེན་དང་མདོ་སྔགས་རིག་གནས་ཚང་མ་ལ་སློབ་གཉེར་གནང་བྱས་སློབ་མཐར་ཕྱིན་པ་བྱས། དེ་ནས་1988ནས་2000ལོ་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཨ་ནི་དགེ་འོས་ཀྱི་སློབ་སྦྱོང་གནང་ཤག་ཨ་ནི་2001ནས་2004བར་ས་རཱ་ཡིག་འབྲུ་གི་ལམ་ནས་མཐོ་རིམ་རིག་གནས་རབ་འབྱམས་ཀྱི་ཨ་ནི་སློབ་མཐར་ཕྱིན་པ་མ་ཟད། སྐབས་དེ་དུས་ཀྱི་ཨ་ནི་ཨང་ཀི་དང་པོའི་ཕྱག་འཁྱེར་དེ་འདྲ་བཞེས་གནང་ཤག་ཨ་ནི་2000ནས་2009བར་རྣམ་རྒྱལ་གྲྭ་ཚང་གི་བོད་སྒྲུང་དང་བོད་སྐད་གཅིག་ལྕོགས། 2005ལོར་ཨ་ནི་བོད་དུ་གཉེན་འཕྲད་ལ་ཕེབས་ཞོར་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་གནའ་ཤུལ་སོགས་ལ་ཞིབ་འཇུག་གནང་ནས། དེ་འདྲས་ཀྱི་རྐྱེན་བྱས་ནས་རྒྱ་མི་གིས་འཛིན་བཟུང་བྱས་ནས། ཨ་ནི་ཐེངས་མ་གཉིས་འཛིན་བཟུང་བྱས་ནས་རྒན་ལགས་མནར་གཅོད་ཕོག་པ་དང་དེ་འདྲའི་སྐུ་ལས་བྱུང་ཤག་དེ་ནས་སླར་ཡང་བཙན་བྱོལ་ལ་ཕེབས་ནས་2007ནས་2013བར་དུ་བོད་ཁུལ་13ལས་འགུལ་ཚོགས་པའི་རྒྱུན་ལས་སྐབས་གཉིས་ཀྱི་རིང་གནང་འདུག་དེ་ནས་2014ལོ་ནས་རྣམ་རྒྱལ་གྲྭ་ཚང་དཔེ་མཛོད་འགན་འཛིན་དང་འཛིན་སྐྱོང་དྲུང་ཆེ་གི་ཐུགས་འགན་བཞེས་པ་བྱས། 2013ནས་2017བར་དགའ་ལྡན་ཕོ་བྲང་ཡིག་ཚང་གི་ཁྱབ་ཁོངས་ཨ་ནི་གོང་ས་མཆོག་གི་གསུང་འབུམ་ཕྱོགས་སྒྲིག་གི་ཨ་ནི་ཞབས་ཞུ་སྒྲུབ་གནང་ཤག་ད་རྒན་ལགས་ཀྱི་སྔ་ཕྱིར་གསུང་རྩོམ་དང་། ད་ཁོང་རང་གསུང་རྩོམ་དང་ཨ་ནི་མཁས་པའི་གསུང་རྩོམ་དང་། གོང་ས་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ལ་སོགས་པ་འདི་འདྲ་ཕྱོགས་སྒྲིག་མཛད་རྒྱུ་ཁག་ངོ་སྤྲོད་ཞུ་བ་ཡིན་ན། ད་2002ལོ་ནས་བཟུང་ཨ་ནི་སུམ་རྟགས་དག་གསུམ་དང་སྙན་ངག་མངོན་བརྗོད། རྒྱལ་རབས་ཆོས་འབྱུང་། དེ་ནས་ལྷ་སའི་ལོ་རྒྱུས། བདེན་དོན་གསལ་བའི་ཉི་གཞོན། པོ་ཏཱ་ལའི་དཀར་ཆག་རྒྱས་པ། དེ་གའི་དེ་རྒན་ལགས་ཀྱིས་ཕྱག་རྩོམ་བཀའ་རྩོམ་མཛད་རྒྱུ་རེད་ཤག་དེ་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་ན་རིམ་གྱི་རྣམ་ཐར་སོགས་དེབ་གྲངས་བཅུ་ཕྲག་འབྲི་རྩོམ་གནང་འདུག་དེ་ནས་ད་དུང་ནམ་རྒྱུན་ཨ་ནི་ཉམས་ཞིབ་དཔྱད་རྩོམ་རིགས་ཀྱང་དུས་དེབ་དང་དྲ་ཚིགས་སོགས་སུ་ང་ཚོས་མཇལ་ཡ་ཡོད་རེད། རྒན་ལགས་དུས་དེབ་མང་པོ་སྤེལ་གནང་བྱས། ཨ་ནི་སྔ་རྗེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བསྩལ་བའི་ནང་ཆོས་ངོ་སྤྲོད་དང་ལམ་སྟོན་བཀའ་སློབ་སོགས་ཡིག་འབེབས་མཛད་པ་ཁྱོན་དེབ་གྲངས་35ལྷག་ཕྱོགས་སྒྲིག་གནང་འདུག་དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཚན་ཉིད་དངོས་གཞི་དང་གཞུང་ཆེན་གྱི་དངོས་གཞི་སློབ་དེབ་དང་ཟུར་བསྡུས་སློབ་དེབ་བཅས་བསྡོམས་སློབ་དེབ་གྲངས་20ཙམ་དང་། རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་བོད་ཡིག་སློབ་དེབ་10ཕྱོགས་སྒྲིག་གི་ཐུགས་འགན་བཞེས་པ་བཅས། ལྷག་པར་དུ་ཕྱི་ལོ་2012ནས་2014བར་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དཔེ་ཚོགས་པོད་81རྩོམ་སྒྲིག་མཛད་གནང་ཤག་དེ་ནས་2012ནས་བཟུང་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་འབུམ་དང་ཨ་ནི་རྣམ་ཐར་ཉམས་ཞིབ་དེ་འདྲའི་ཕྱོགས་སྒྲིག་འགན་ཁུར་ཐུགས་འགན་བཞེས་ནས་ད་ལྟ་གྲུབ་ལ་ཉེ་བ་རེད་ཤག་དེ་ནས་2017ནས་བཟུང་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དང་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་སློབ་སྤྱི་ཕྱག་ལས་ད་ལྟ་གནང་མུས་ཡིན་པ་བཅས། ཨ་ནི་རྒན་ལགས་ཀྱི་ད་བར་གྱི་སྐུ་ཚེ་ལོ་རྒྱུས་སྙིང་བསྡུས་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་ད་གཤམ་ལ་རྒན་ལགས་ཀྱི་གསུང་བཤད་དེ་སྐར་མ་40ཙམ་བྱས། ཨ་ནི་དྲི་བ་དྲིས་ལན་སྐར་མ་20ཙམ་ཅིག་བྱས་འདུག་བྱས། ཆུ་ཚོད་1གི་ནང་ལོགས་ལ་དུས་ཚོད་དེ་འདྲ་ཅིག་གནང་རོགས་གནང་ཞིང་། ཨ་ནི་རྒན་ལགས་ཀྱི་གསུང་བཤད་དབུ་འཛུགས་གནང་རོགས་གནང་། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ངོ་སྤྲོད་ཞིབ་ཕྲ་གནང་གྲུབ་སོང་། དེ་ཡིན་དུས་དེ་རིང་གུས་པའི་ངོས་ནས་གཏམ་བཤད་ཞུ་ཡ་གི་བརྗོད་གཞི་དེ་ཨ་ནི་ལྷ་སའི་ས་མིང་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་རེད། ད་ལྷ་སའི་ས་མིང་ལོ་རྒྱུས་ངོ་སྤྲོད་དེ་རྒྱུས་མེད་རྒྱུས་གཏམ་རང་མ་རེད། ད་ལྷ་ས་ལ་དེ་རྒྱུས་ཡོད་རེད་བྱས་པ་རེད། ད་ཅི་ལོ་རྒྱུས་ངོ་སྤྲོད་ཞུས་པ་ནང་བཞིན་85ནས་90ཐམ་པའི་བར་དུ་ལོ་ལྔའི་རིང་ག་ད་ལྷ་ས་རང་ལ་དགོན་པ་ལ་ཡ་བསྡད་པའི་ཉམས་མྱོང་ཅིག་ཡོད་རེད། དེ་ནས་སྤྱི་ཡོངས་ངའི་ནང་དེ་སྐྱེས་ས་ལྷ་ས་རེད། དེ་ཡང་ག་ཚོད་རེད། གཙང་ལ་རེད། དེ་ལྷ་སར་སྤོས་བྱས་མང་ཆེ་ལྷ་ས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ཨ་ནི་ད་ཅི་ལོ་རྒྱུས་ནང་ལ་གསུངས་པ་ནང་བཞིན་རེད། 2005ལོ་ལ་གཉེན་འཕྲད་འགྲོ་ཡག་གི་གོ་སྐབས་བྱུང་བྱས། ཨ་ནི་སྔོན་མ་89ལོའི་གསུམ་ལྔའི་ཞི་རྒོལ་གྱི་རྐྱེན་པས་ཨ་ནི་འཛིན་བཟུང་བྱས་ནས་ཚུར་ཡོང་མ་ཐུབ་པ་རེད། ཡོང་མ་ཐུབ་པ་ཡིན་ཙང་ད་ཕལ་ཆེར་ཡོང་མ་ཐུབ་པ་གཞི་བཞག་རུ་བྱས་ནས། ཨ་ནི་བུ་ད་ རྒྱ་མིའི་ལྟ་རྟོག་དང་དེ་འདྲས་ཀྱི་ད་བཟང་བཙོན་འོག་ལ་ལྷ་ས་ལ་ཡང་རྒྱུན་རིང་པོ་བསྡད་དགོས་བྱུང་བ་ཡིན་ཙང་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་དུས་ཚོད་ནམ་བྱུང་ལ་ཨ་ནི་ལྷ་སའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་དཔྱད་གཞིའི་ཡིག་ཆ་ཀློག་ཡ་རེད། དེ་ནང་བཞིན་ས་གནས་སོ་སོའི་དངོས་སུ་ཕྱིན་བྱས་ཉམས་ཞིབ་བྱེད་ཡ་རེད། འབྲེལ་ཡོད་མི་སྣ་ལ་ཡང་བཅར་འདྲི་བྱས་ནས་ཨ་ནི་ལྷ་སའི་ད་ལྟ་དངོས་བྱུང་ལོ་རྒྱུས་བདེན་དཔང་ཟེར་འདི་བྲིས་པ་རེད། ད་འདི་བྲིས་ནས་འདིའི་པར་སྐྲུན་བྱས་དེ་ཡང་ཨ་ནི་ལྷ་ས་རང་ལ་སྤྱི་ཡོངས་ཕྱོགས་གཅིག་ནས་བཙོན་ཁང་ཐེངས་མ་དང་པོ་ཚུད་ནས་མར་གློད་ནས་བཟང་བཙོན་འོག་ལ་ཡོད་རེད། དེ་ཡིན་ནའི་ཡང་ཐབས་ཤེས་སྣ་མང་བྱས་ནས་བོད་ལ་ཡང་ང་ཚོ་ད་རྩོམ་པ་པོ་དེ་ཚོའི་ག་རེ་ཟེར་དགོས་རེད། རང་དབང་དང་དེ་འདྲ་ག་འདྲ་ཡོད་མེད་ཚོད་ལྟ་བྱེད་ཡ་ཆེད་དུ་དེའི་ས་བཅད་གཉིས་ཙམ་ཅིག་བོད་ལྗོངས་ད་ལྟ་ང་ཚོ་རྩོམ་རིག་སྒྱུ་རྩལ་ལ་ཡ་སྤྲད་ནས་དེབ་དེ་བཏོན་རོགས་བྱེད་བྱས་ནས་འབོད་སྐུལ་ཞུས་པ་རེད། འབོད་སྐུལ་ཞུས་ནས་ཁས་ལེན་བྱས་ནས་2006ལོའི་རྩོམ་རིག་སྒྱུ་རྩལ་གྱི་དེབ་གསུམ་པ་དང་བཞི་པའི་ནང་ལོགས་ལ་དེའི་ནང་ནས་ས་བཅད་གཉིས་ཙམ་ཞིག་བཏོན་ཡོད་རེད། བཏོན་ཡོད་རེད། ཡིན་པ་ཡིན་ནའི་ངས་བྲིས་པ་ཇི་མ་ཇི་བཞིན་བཏོན་ཡོད་མ་རེད། དེའི་ནང་ནས་ཁོ་རང་ཚོ་དགོས་མཁོ་ཡོད་པ་དེ་བཏོན། དེ་མིན་པ་དེའི་ཕར་ཕྱིར་བཏོན་བྱས་ནས་དེ་འདྲས་བཏོན་ནས་གང་ལྟར་དེབ་ཆ་ཚང་ཅིག་ལྷ་ས་ནས་བཏོན་ཐུབ་ཡོད་མ་རེད། བཏོན་མེད་པ་ཡིན་ཙང་ཨ་ནི་ཚུར་སླེབས་ནས་ཨ་ནི་ཏོག་ཙམ་ཁ་སྐོང་རུ་བྱས་ནས་ཨ་ནི་པར་སྐྲུན་བྱས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་སའི་ད་ས་ཆ་དང་དེ་གྱད་ལ་ཡང་ཨ་ནི་རྒྱུས་ཡོད་རུ་ཏོག་ཙམ་ཅིག་ཡོད་རེད། དེ་ཡིན་དུས་བྱས་ཙང་དེ་རིང་བརྗོད་གཞི་འདི་ངོ་སྤྲོད་ཞུ་ཡ་གི་ནང་དོན་རུ་གཅིག་དེ་ཡིན། ད་སྤྱི་ཡོངས་ང་ཚོ་ད་བརྗོད་གཞི་འདི་ལྷ་སའི་ས་མིང་ལོ་རྒྱུས་ངོ་སྤྲོད་ཡོད་པ་ཡིན་ཙང་ཨ་ནི་ལྷ་ས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་དབུས་ལ་ཆགས་བསྡད་ཡོད་རེད། དབུས་ལྗོངས་ཉི་མ་ལྷ་ས་ཟེར་ལབ་པ་ནང་བཞིན། སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ད་སྟོད་སྨད་བར་གསུམ་ལ་ཡང་དབྱེ་བ་ཕྱེ་ནས་ས་ཆའི་གནས་སྟངས་ཁོ་རའི་ཆ་ནས་སྟོད་ལ་ཡང་མངའ་རིས་སྐོར་གསུམ་བྱས་ནས་སྡེ་ཚན་རུ་གཅིག་དེ་ནས་བར་ལ་ཡང་དབུས་གཙང་རུ་བཞི་བྱས། ཨ་ནི་སྨད་ལ་ཡང་མདོ་ཁམས་སྒང་གསུམ། ད་ཕྱིས་སུ་སྒང་དྲུག་ལབ་མཁན་མང་པོ་འདུག་སྟེ་སྤྱི་ཡོངས་ལོ་རྒྱུས་སྒང་ནས་བཤད་པ་ནི་སྒང་གསུམ་ལབ་དགོས་སུ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཡོངས་ཀྱི་ང་ཚོ་ལྷ་ས་དེ་ཡུལ་དབུས་ལ་བརྩི་སྟངས་དེ་ལ་ས་ཚིགས་ཀྱི་དབང་གིས་ཡུལ་དབུས་དང་ཆུ་ཚིགས་ཀྱི་དབང་གིས་ཡུལ་དབུས་བྱས་ནས་དབུས་བརྩི་སྟངས་དེ་ལ་གཉིས་ཡོད་རེད། དེའི་ནང་ནས་ཡོངས་གྲགས་ཀྱི་ང་ཚོ་འཛམ་བུ་གླིང་སྤྱི་ཡོངས་དབང་དུ་བཏང་བ་ཡིན་ན་ཨ་ནི་ས་ཚིགས་ཀྱི་ཡུལ་དབུས་དེ་རྒྱ་གར་རྡོ་རྗེ་གདན་བརྩི་གི་ཡོད་རེད། དེའི་དབང་དུ་བྱས་པ་ཡིན་ན་ང་ཚོ་བོད་ཀྱི་ལྷ་ས་དེ་ས་ཚིགས་ཀྱི་ཡུལ་དབུས་མ་རེད། ཡིན་པ་ཡིན་ན་ཆུ་ཚིགས་ཀྱི་དབང་དུ་བྱས་པ་ཡིན་ན་ལྷ་ས་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་རྣམ་པ་བཞི་ཚང་བ་དེ་ལ་ཡང་ཡུལ་དབུས་སུ་ལབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ལྷ་ས་དེ་ང་ཚོ་འཁོར་རྣམ་པ་བཞིའི་ནང་ནས་ད་དགེ་སློང་ཕ་མ་གཉིས་དང་དགེ་ཚུལ་ཕ་མ་གཉིས་བརྩི་སྟངས་ཡོད་རེད། ཨ་ནི་དགེ་སློང་ག་ཚོད་ད་ང་ཚོ་རབ་བྱུང་ལ་ཕོ་མོ་གཉིས་དང་ཨ་ནི་དགེ་བསྙེན་ལ་ཡང་ཕོ་མོ་གཉིས་བརྩིས་པ་ཡིན་ན་ག་ཚོད་ར་འཁོར་རྣམ་པ་བཞི་བརྩི་སྟངས་ཡོད་རེད། དེ་འདྲའི་དབང་བཏང་པ་ཡིན་ན་ད་ང་ཚོ་དགེ་སློང་མ་བོད་ལ་བྱུང་ཡོད་མ་རེད། དེ་ཡིན་པ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ཆུ་ཚིགས་དབང་དུ་ཡུལ་དབུས་ལ་བརྩིས་ན་བརྩི་ཆོག་པ་ཡིན་པ་ཡིན་ཙང་ཆུ་ཚིགས་དབང་དུ་ཡུལ་དབུས་དེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་འཛམ་བུ་གླིང་སྤྱིའི་དབང་དུ་བཏང་པ་ཡིན་ན་ཨ་ནི་ཆུ་ཚིགས་ཀྱི་ཡུལ་དབུས་རེད། ད་ས་ཚིགས་དབང་དུ་ཡུལ་དབུས་དེ་ང་ཚོ་བྱེ་བྲག་བོད་གངས་ཅན་གྱི་ལྗོངས་ཀྱི་དབང་དུ་བཏང་པ་ཡིན་ན་ལྷ་ས་དེ་ཆུ་ཚིགས་ཀྱི་ཡུལ་དབུས་མ་ཡིན་པའི་ས་ཚིགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ཡུལ་དབུས་ཆགས་ཀྱི་ཡོད་རེད། སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བོད་གངས་ཅན་གྱི་ལྗོངས་དེ་སྟོད་སྨད་བར་གསུམ་ལ་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ལྷ་ས་དེ་བར་ཡང་ན་དབུས་ལ་ཆགས་བསྡད་ཡོད་པ་ཡིན་ཙང་དབུས་ལྷ་ས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དབུས་གཙང་ཡིན་སྤྱི་ཡོངས་ཁོ་རང་ལ་དབུས་དང་གཙང་ཟེར་ནས་ཨ་ནི། གཙང་ཟེར་དེ་སྤྱི་ཡོངས་ང་ཚོ་གཙང་མའི་དོན་དག་མིན་པ་མདོ་དང་སྦུག་གི་དོན་དག་མདོ་སྦུག་དེ་ཆ་བཞག་པ་ཡིན་ན་ཨ་ནི་ལྷ་ས་ལ་བལྟས་པའི་ཨ་ནི་གཙང་དེ་ཡང་སྦུག་ལ་ཡོད་པ་ཡིན་ཙང་ཨ་ནི་སྦུག་མ་དེ་ལ་ཡང་ང་ཚོ་ནམ་རྒྱུན་ལྷ་ཁང་སྦུག་མ་དེ་ལ་ཡང་གཙང་ཁང་ཟེར་ལབ་པ་ནང་བཞིན་ཨ་ནི་ལྷ་ས་ལ་ལྟོས་པའི་ཨ་ནི་གཙང་གི་ཕྱོགས་དེ་ཡང་སྦུག་ལ་ཡང་ཡོད་པ་ཡིན་ཙང་དེ་ལ་ཡང་མིང་དེ་ལ་གཙང་ཟེར་བཏགས་པ་རེད་བ། དེ་ནས་ལྷ་ས་ལ་ལྟོས་པའི་སྨད་ཀྱི་ཕྱོགས་དེ་གྱད་ལ་ཡང་ང་ཚོ་མདོ་ཁམས་བྱས། མདོ་ཁམས་དེ་ལ་ཡང་ཨ་ནི་མདོ་སྟོད་དང་མདོ་སྨད་བྱས་ནས་ཁོ་རང་གཉིས་ལ་ཡང་སྟོད་སྨད་ཀྱི་ས་ཆའི་གནས་སྟངས་ཆ་ནས་མིང་དེ་བཏགས་ཡོད་རེད། ད་དེ་ནས་ལྷ་ས་དེ་དབུས་ཡིན་པ་ཡིན་ཙང་ལྷ་ས་ལ་ལྟོས་པའི་བྱང་དེ་ལ་ཡང་བྱང་ནག་ཆུ་དང་བྱང་འདམ་གཞུང་ཟེར་ང་ཚོ་བྱང་གི་ཕྱོགས་ལྷ་ས་ནས་དེ་ཐག་ཉེ་པོ་ཡོད་པ་དཔེར་ན་རྭ་སྒྲེང་ལ་ཆ་བཞག་པ་ཡིན་ན་བྱང་གི་རྭ་སྒྲེང་ཟེར་གྱི་རེད་བ། ད་དེ་ནས་ལྷ་ས་ལ་བལྟས་པའི་ཨ་ནི་ལྷོ་ཡི་ཕྱོགས་དེ་གྱད་ལ་ཡང་ལྷོ་ཁ་བྱས་ཏེ་དེ་རྗེས་ཀྱི་ང་ཚོ་ས་ཚིགས་དབང་དུ་བལྟས་པ་ཡིན་ན་ལྷ་ས་དེ་ཡུལ་དབུས་དེ་ཏག་ཏག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལྷ་སའི་སྤྱི་ཡོངས་ཀྱི་ཆ་ཡིན་ན་དབུས་ཡང་ན་དཀྱིལ་དེ་ཏག་ཏག་ཆགས་ཀྱི་ཡོད་རེད། ད་ལྷ་ས་ཁོ་རང་གི་མིང་འདི་ད་ང་ཚོ་གཙོ་བོ་ས་མིང་ཡིན་པ་ཡིན་ཙང་ས་མིང་འདི་ལྷ་ས་ཟེར་འདི་དུས་ཕྱིས་སུ་གི་མིང་ཅིག་རེད། ལྷ་ས་ཟེར་གྱི་མིང་མ་ཐོགས་ཀྱི་སྔོན་ལ་སྤྱི་ཡོངས་ཀྱི་ལྷ་སའི་ལུང་གཤོང་དེ་ལ་ཡ་ཨ་ནི་ངམ་ཤོད། ཡང་ན་འམ་ཤོད། ང་ང་མ་ངམ་ཤ་ན་ཤོ་ད་ཤོད། ཡང་ན་འ་མ་འམ་ཤ་ན་ཤོ་ད་ཤོད། ཡང་ན་འ་ན་འོ་མ་འོམ་ཤ་ན་ཤོ་ད་ཤོད་ཟེར་གྱི་དག་ཆ་བྲིས་སྟངས་མ་འདྲ་གསུམ་ཡོད་རེད། སྤྱི་ཡོངས་ཀྱི་བྱས་ཙང་ལྷ་སའི་ལུང་གཤོང་དེ་ལ་ཡ་ཨ་ནི་བོད་ཀྱི་རྒྱལ་ས་མ་སྤོས་པའི་གོང་དེ་ལ་ཡ་ཨ་ནི་ཤིང་འོམ་བུ་ཤིང་གླང་མ་ཨ་ནི་བྱེ་མའི་གླིང་གསུམ་ལ་སོགས་པ་དེ་འདྲས་ཀྱི་ནགས་ཚལ་གྱི་ཨ་ནི་ས་གཞི་ཁོད་སྙོམས་པོ་ཅིག་ཡིན་པ་ཡིན་ཙང་དེ་ལ་ཡ་ཤིང་འོམ་བུའི་ཚལ་ཡིན་པ་ཡིན་ཙང་ཨ་ནི་འོམ་ཤོད་ཟེར་ནས་མིང་དེ་ཐོག་མའི་ལྷ་སའི་མིང་དེ་འདི་ཆགས་བསྡད་ཡོད་རེད། དེ་ནས་འོམ་ཤོད་དེ་ལ་ཡ་ ཨ་ནི་སྤྱི་ཡོངས་ཆོས་རྒྱལ་སྲོང་བཙན་སྒམ་པོའི་གོང་ནས་བོད་ཀྱི་ད་ང་ཚོ་བོད་གཅིག་གྱུར་གྱི་ད་ཆབ་སྲིད་བསྐྱང་ཡག་གི་དབུ་ཚུགས་ནས་སྲོང་བཙན་སྒམ་པོའི་ཡབ་ཀྱི་གོང་ནས། ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཡ་དེའི་ག་ཟེར་རེད། ཕྱག་ལས་ཀྱི་མཇུག་སྐྱོང་གནང་ནས་སྲོང་བཙན་སྒམ་པོའི་གོང་ནས་ཡིན་པ་ཡིན་ན་ང་ཚོ་ད་སུམ་པ་མི་ཉག་ཨ་ཞང་ཞང་ཞུང་བོད་བྱས་ནས་ད་ལྟའི་ང་ཚོ་རྒྱལ་ཁབ་འདི་རྒྱལ་ཕྲན་ལྔ་སུ་ཆགས་བསྡད་ཡོད་རེད། དེ་དུས་ཀྱི་བོད་འདི་ལྷ་ས་དང་ག་ཟེར་ད་ལྷོ་ཁའི་གཡས་གཡོན་གཙོ་བོར་བྱས་པ་ཡིན་པ་ཡིན་ཙང་། ཨ་ནི་དཔེར་ན་ལྷ་སའི་རྒྱབ་ལ་ཡོད་པའི་ད་ལྟ་ང་ཚོ་འཕན་པོ་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཟིང་པོ་རྗེ་སྟག་རྒྱལ་པོ་བྱས་ནས་ཁོ་རང་རྒྱལ་ཕྲན་ལོགས་ཀ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཟིང་པོ་རྗེ་སྟག་རྒྱལ་པོ་ཨ་ནི་ང་ཚོ་བོད་ཟེར་གྱི་མངའ་འོག་ལ་བཅུག་ཡའི་ཆེད་དུ་ཨ་ནི་དམག་འཐབ་ཐེངས་མ་མང་པོ་བྱས་ནས་དེའི་རྐྱེན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་ཨ་ནི་ག་ཟེར་མི་སྡུག་དྲངས་བྱས་སྐུ་སྲོག་གྲོངས་པ་རེད། དེའི་ཕྱག་ལས་ཀྱི་མཇུག་སྐྱོང་དེ་ཆོས་རྒྱལ་སྲོང་བཙན་སྒམ་པོས་གནང་ནས་ཨ་ནི་འཕན་པོ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དམག་སྣ་ཁྲིད་བྱས། དམག་རྒྱག་ག་ཐེངས་མ་མང་པོ་ཕེབས་དུས་ཨ་ནི་ལྷ་སའི་ལུང་གཤོང་དེ་གཟིགས་པའི་སྐབས་ལ་ཨ་ནི་ལྷ་སའི་ལུང་གཤོང་དེ་ཨ་ནི་སྤྱི་ཡོངས་ཀྱི་ས་བབ་བཟང་པོ། ཨ་ནི་ཕུ་འབྲོག་མདའ་སྲིན་བྱས་ནས་ཡར་ཕུ་ལ་འབྲོག་པ་གནས་ནས་གནས་ས་ཡོད་པ། མདའ་ལ་ཞིང་ཁ་བཏབ་ནས་གནས་ས་ཡོད་པ། སྤྱི་ཡོངས་ཀྱི་ས་ཆའི་བཅུད་བཟང་པོ་ཡིན་པ། ཨ་ནི་ཕྱོགས་བཞི་ལ་ཡང་རི་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་འདྲས་ཀྱི་རྟགས་དང་མཚན་མ་བཟང་པོ་ཡོད་པ་ལ་བརྟེན་ནས་ཨ་ནི་ལྷ་སའི་ལུང་གཤོང་འདི་ལ་ཡང་རྒྱལ་ས་སྤོ་ཡག་གི་ད་དགོངས་པ་བཞེས་པ་རེད། དེ་ཡིན་དུས་བྱས་ཙང་བོད་ཀྱི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་འདི་སྤྱི་ལོའི་གོང་གི་ལོ་127་ལ་ད་ང་ཚོ་བོད་སྤྱི་ཡོངས་ཀྱི་ག་ཟེར་རེད། རྒྱལ་པོ་ལ་ཡང་མངའ་གསོལ་བ་ཡིན་ཙང་ཨ་ནི་དེའི་མངའ་གསོལ་བའི་ལོ་དེ་ལ་ཡང་ཨ་ནི་བོད་རྒྱལ་ཁབ་དབུ་བརྙེས་པའི་ལོ་བྱས་ནས་ད་ལྟ་ང་ཚོས་2152་བརྩིས་ཏེ་བོད་རྒྱལ་ལོ་ཟེར་གྱི་རེད་བ། འོ་དེ་ནས་བྱས་པ་ཅིག་གིས་སྲོང་བཙན་སྒམ་པོའི་ཡབ་ཀྱི་སྐུ་དུས་བར་དུ་བོད་ཀྱི་རྒྱལ་ས་དེ་ཡར་ཀླུང་ལ་གནང་བ་རེད། དེ་ནས་སྲོང་བཙན་སྒམ་པོའི་སྐུ་དུས་ལ་ཨ་ནི་ཡར་ཀླུང་ནས་ཚུར་མལ་གྲོ་གུང་དཀར་ལ་ཡང་སྤོས་བྱས་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱི་ལོ་617་ལོ་ལ་མལ་གྲོ་རྒྱལ་མ་མི་འགྱུར་བྱམས་པ་གླིང་ལ་ཡང་སྐུ་འཁྲུངས། ཨ་ནི་དེ་ནས་མར་ད་མལ་གྲོ་དང་ལྷ་སའི་དེ་ལུང་གཤོང་གཅིག་ཆགས་བསྡད་ཡོད་པ་ཡིན་ཙང་དེ་འདྲས་ཀྱི་ཨ་ནི་ས་ཆ་དེ་གཟིགས་བྱས་ཨ་ནི་རྒྱལ་ས་ཡར་ཀླུང་ནས་ད་ང་ཚོ་ངལ་པོ་ག་ཚོད་རེད། ཟིང་པོ་རྗེ་ལ་སོགས་པ་དེ་གྱད་ཀྱི་ས་ཆ་དེ་གྱད་དབང་བསྒྱུར་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེ་གྱད་ལ་དབང་བསྒྱུར་བྱེད་བདེ་པོ་ཡོང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་རྒྱལ་ས་དེ་ཡར་ཀླུང་ནས་ཨ་ནི་ལྷ་ས་ལ་ཡང་སྤྱི་ལོ་633་ལོ་ལ་སྤོས་པ་རེད། དེ་ཡིན་དུས་རྒྱལ་ས་མ་སྤོས་པའི་གོང་དེ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལུང་པ་དེ་ལ་ཡང་ཨ་ནི་ངམ་ཤོད་ཡང་ན་འོམ་ཤོད་ཟེར་གྱི་མིང་དེ་ཆགས་བསྡད་ཡོད་རེད། སྤྱི་ཡོངས་ཨ་ནི་སྲོང་བཙན་སྒམ་པོས་སྤྱི་ལོ་632་ནས་35་བར་དུ་ད་ལོ་ཚིགས་འདིའི་ནང་ལོགས་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་སྤོས་པ་དང་ཨ་ནི་རྒྱལ་ཁང་ཕོ་བྲང་པོ་ཏཱ་ལ་གསར་བཞེངས་གནང་བ་དེ་ལ་ལོ་ཚིགས་མ་མཐུན་པ་ཡོད་རེད། དེ་ཡིན་པས་ནས་ཡོངས་གྲགས་དབང་དུ་བཏང་བ་ཡིན་ན། སྤྱི་ལོ་633་ལོ་ལ་རྒྱལ་ས་ལྷ་ས་ལ་ཡང་སྤོས། 635་ལོ་ལ་ཨ་ནི་རྒྱལ་ཁང་ཕོ་བྲང་པོ་ཏཱ་ལ་བཞེངས་པ་འདི་ད་ཡོངས་གྲགས་གྲགས་ཆེ་བ་དང་མཁས་པའི་ཞལ་མཐུན་པར་གཙོ་ཆེར་བྱས་པ་ཡིན་ན་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་ཡག་དང་ཨ་ནི་དེ་མིན་པའི་ང་ཚོ་རྒྱ་བཟའ་ཀོང་ཇོ་བཙུན་མོ་ལ་ཡང་གདན་དྲངས་ཡག་བལ་བཟའ་ཁྲི་བཙུན་བཙུན་མོ་ལ་བསུ་ཡག་ལ་སོགས་པ་དེའི་སྐབས་ལ་ལོ་རྒྱུས་བལྟས་པ་ཡིན་ན་ཨ་ནི་དཔེར་ན་རྒྱ་བཟའ་ཀོང་ཇོ་བཙུན་མོ་ལ་གདན་དྲངས་པའི་སྐབས་ལ་རྒྱ་ནག་རྒྱལ་པོའི་མདུན་ལ་ཡང་ཨ་ནི་བོད་ཀྱི་རྒྱལ་ས་ནས་རྒྱ་ནག་གི་རྒྱལ་ས་བར་དུ་ཨ་ནི་གཙུག་ལག་ཁང་100་ཐམ་པ་བཞེངས་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་པ་ནང་བཞིན་བྱས་ནས་དེའི་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ནས་བྱས་པ་ཅིག་གིས་རྒྱ་ནག་རྒྱལ་ས་བར་དུ་གཙུག་ལག་ཁང་100་ཐམ་པ་བཞེངས་པའི་ནང་ནས་མཐའ་མ་དེ་ཡོངས་རྫོགས་རབ་དགའི་གཙུག་ལག་ཁང་ཟེར་དེ་རེད་པ། ད་100་ཐམ་པ་ཡོངས་རྫོགས་པ་ཡིན་ཟེར་བའི་དེ་ང་ཚོ་ཁམས་ཕྱོགས་ལ་ཡོད་པ་དེ་རེད་པ། འོ་དེ་འདྲ་ཡིན་དུས་ཨ་ནི་གཙུག་ལག་ཁང་བཞེངས་ཡག་གི་ད་རྩིས་བསྐོར་བའི་སྐབས་ལ་གཙུག་ལག་ཁང་མ་བཞེངས་སྔོན་ལ་ཨ་ནི་བོད་ཀྱི་རྒྱལ་ས་ག་ཚོད་རེད། སྤྱི་ཡོངས་ཀྱི་ས་ཆ་དེ་སེན་མོ་གན་རྐྱལ་དུ་ཉལ་བ་ལྟ་བུ་ཞིག་འདུག་དེ་ཡིན་དུས་སེན་མོའི་ཚིགས་ཆེན་12་དེ་གནོན་ཡག་གི་ཆེད་དུ་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་གནོན་གྱི་གཙུག་ལག་ཁང་བཞི་བྱས་ནས་གཙུག་ལག་ཁང་12་དེ་གྱད་བཞེངས་དགོས་ཀྱི་ཡོད་པ་ཡིན་ཙང་། དེ་བཞེངས་ཡག་གི་ལས་གཞི་དབུ་བཙུགས་པའི་སྐབས་ལ་ཨ་ནི་ལག་རྩལ་གྱི་མི་སྣ་དགོས་ཀྱི་ཡོད་རེད། ང་ཚོ་བཟོ་རིག་ལག་རྩལ། བཟོ་རིག་ལག་རྩལ་མི་སྣ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འཕན་པོའི་ཕྱོགས་ལ་ཡ། ཨ་ནི་ཕ་མ་གཉིས་ལ་མིང་སྲིང་བཞི་ཡོད་པ་བྱས། ད་ཁོང་ཚོ་བཟོ་རིག་ལག་རྩལ་ག་འདྲ་ཡིན་ལེ་མིན་ནས་དཔེ་དེ་བྱང་ཆུབ་པ་ཧ་ཅང་གི་དེ་ཕུན་སུམ་ཚོགས་པོ་དང་ཕུལ་དུ་བྱུང་བ་ཡོད་པ་ཡིན་ཙང་ཨ་ནི་ཁོང་ཚོ་བཞི་པོ་དེ་གྱད་ཨ་ནི་བཟོ་རིག་ལག་རྩལ་ལ་སྐད་བཏང་པའི་སྐབས་ལ་ཨ་ནི་ཁོང་ཚོས་ཆ་རྐྱེན་བཞི་བཏོན་པ་རེད། ད་གཙོ་བོ་ང་ཚོ་ལྷ་སའི་ལོ་རྒྱུས་ས་མིང་དེ་ངམ་ཤོད་ཟེར་གྱི་མིང་གི་རྗེས་ལ་ཡང་ལྷ་ས་དེ་ཨ་ནི་སྐྱིད་ཤོད་ཟེར་གྱི་མིང་དེ་བྱུང་སྟངས་སྐོར་དེ་རེད། སྐྱིད་ཤོད་ནས་གཞི་ནས་ཨ་ནི་ར་ས་དེ་ནས་ལྷ་ས་བྱས་ནས་བྱུང་བ་རེད་བ། ད་སྐྱིད་ཤོད་ཟེར་གྱི་བྱུང་སྟངས་འདི་བྱས་ཙང་ཨ་ནི་ལྷ་ས་གཙུག་ལག་ཁང་ལ་སོགས་པ་བཞེངས་པའི་སྐབས་ལ་ལག་རྩལ་མི་སྣ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་དེའི་ལག་རྩལ་གྱི་མི་སྣ་དེ་གྱད་འཕན་པོ་ནས་ཚུར་མིང་སྲིང་བཞི་པོ་དེ་སྐད་བཏང་པའི་སྐབས་ལ་མིང་སྲིང་བཞི་པོ་དེ་ཨ་ནི་ཁོང་ཚོ་ག་ཚོད་རེད་ད། སྤྱི་ཡོངས་ཀྱི་སྐྱེ་དགུ་ཁ་འབྲལ་ཚར་བ་ཡོད་པ་ལ་ཨ་ནི་བུ་དེ་ཚོ་ལ་ཡང་ཚུར་མནའ་མ་བསུ་རོགས་མ་བྱས། བུ་མོ་དེ་གྱད་ཨ་ནི་མནའ་མ་ལ་ཕར་འགྲོ་རོགས་མ་བྱས་པ་བྱས། ཁོང་ཚོ་ནང་ཁུལ་ཆང་ས་བརྒྱབ་པ་ལ་ཡང་ཨ་ནི་ངོ་ཚ་མིག་དྲག་བྱས་ཆང་ས་བརྒྱབ་མ་ནུས་པ་བྱས་དེ་འདྲ་བྱས་བསྡད་ཡོད་རེད། དེ་འདྲ་བསྡད་པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་བཟོ་རིག་ལག་རྩལ་ལ་ཡང་སྐད་བཏང་པའི་སྐབས་ལ་ཨ་ནི་ཁོང་ཚོས་ཆ་རྐྱེན་བཞི་བཏོན་པ་རེད། ཆ་རྐྱེན་བཞི་པོ་དེ་ཁས་ལེན་པ་ཡིན་ན་ཨ་ནི་ལག་རྩལ་ག་ཚོད་རེད་ད་ལས་མི་བྱེད་ག་ཡོང་དགོས། བཟོ་རིག་ལག་རྩལ་དང་པོ་དེ་ལ་ཨ་ནི་ང་ཚོ་ངོ་ཚ་རྩི་མ་དགོས་ཅིག་བྱེད་དགོས་ཡོད། ད་ཁོང་ཚོ་ནང་ཚུལ་ཁོང་ཚོ་ཁྱིམ་ཚང་བུ་གཉིས་དང་བུ་མོ་གཉིས་སྤུན་ཀྱག་སྤུ་གུ་བཞི་ཡོད་པ་ཡིན་ཙང་ནང་ཕན་ཚུན་ཆང་ས་བརྒྱབ་ཡ་ལ་ཡང་ངོ་ཚ་རྩི་མ་དགོས། དེ་ནས་ཚ་དྲོ་སྔོན་ལ་དྲང་དགོས། ད་ལས་ཀ་མ་བྱེད་སྔོན་ནས་ཞོགས་པའི་སྔོན་ལ་ཞོགས་པའི་ཞོགས་ཐོ་ཞོགས་ཟས་དེ་སྤྲད་དགོས་ཡོད། དེ་འདྲ་གི་ད་ག་རང་ཁ་ཤས་ཀྱི་ཆ་རྐྱེན་བཞི་ཡོད་རེད། ཆ་རྐྱེན་བཞིའི་ནང་ནས་ད་དང་ཤོས་དེ་ཟེར་ད་ངོ་ཚ་བརྩི་མ་དགོས་ཟེར་དེ་རེད། དེ་འདྲ་ཁས་ལེན་པ་ཡིན་ཙང་ཨ་ནི་གཞི་ནས་ཁོང་ཚོ་བཟོ་རིག་ལག་རྩལ་ཡོང་ནས་ཨ་ནི་ཐིམ་ཕུ་སྐོར་གྱི་ལྷ་ཁང་དང་དེ་འདྲ་གི་སྔོན་འགྲོའི་ཆ་ག་ཚོད་རེད། ད་མཐའ་འདུལ་ཡང་ཏིག་གཙུག་ལག་ཁང་དེ་གས་བཞེངས་ནས་ཁོང་ཚོ་ཧ་ཅང་གི་སྐྱིད་པོ་བྱུང་བ་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོ་ད་ཐོག་མར་ས་ཆ་དེ་ནས་ལྷ་ས་ལ་ཡ་གཙུག་ལག་ཁང་བཞེངས་ཡག་གི་ཨ་ནི་ལས་མི་ལ་ཡོང་བ་ཡིན་ཙང་ཧ་ཅང་གི་སྐྱིད་པོ་བྱུང་བ་ཡིན་ཙང་ཁོང་ཚོའི་མིའི་རྒྱུད་པ་དེ་ལ་ཡ་ཨ་ནི་རིགས་དེ་ལ་སྐྱི་རིགས་ཐོབ་པ་རེད་ཟེར་གྱི་ཡོད་རེད། ད་སྐྱི་གཤོང་གི་སྐྱི་ཟེར་གྱི་རིགས་ཀྱི་ཆ་ནས་ཨ་ནི་མིང་བཏགས་པ། ཨ་ནི་ཁོང་ཚོའི་རིགས་འདི་ཆ་ལ་རིགས་འདི་སྐྱི་དེ་ཁོང་ཚོ་ད་འཕན་པོ་ནས་ཚུར་ཡོང་དུས་ཁོང་ཚོ་ལ་དམིགས་བསལ་གྱི་རིགས་འདི་ཡིན་ཟེར་ནས་ངོས་འཛིན་བྱས་མཁན་ཡོད་མ་རེད། དེ་ནས་ལྷ་སར་གཙུག་ལག་ཁང་བཞེངས་ག་ཡོང་པའི་རྗེས་ལ་ཡ་ཨ་ནི་ཁོང་ཚོ་ས་ཆ་དེ་ལ་ཡ་སྐྱིད་པོ་བྱུང་བ་ཡིན་ཙང་ཨ་ནི་ཁོང་ཚོའི་རིགས་རྒྱུད་དེ་ལ་ཡ་ཨ་ནི་སྐྱི་ཡི་རིགས་བྱས་ནས་ཨ་ནི་ཁོང་ཚོས་དབང་སྒྱུར་བྱེད་སའི་ལྷ་སའི་ལུང་གཤོང་དེ་ལ་ཡ་ཨ་ནི་ས་ཆ་དེ་འདི་ང་ཚོས་བདག་ཏུ་བཟུང་བའི་ས་ཆ་ཡིན། ཨ་ནི་དེ་ལ་མར་རྒྱུག་ཡས་ཀྱི་ཆུ་དེ་འདི་ང་ཚོས་བཏུང་ཡས་ཀྱི་སྐྱིད་ཆུ་སྔོན་མོ་ཡིན་བྱས་ནས་ཨ་ནི་ལྷ་ས་ལ་ཡ་སྐྱིད་གཤོང་དང་ཨ་ནི་ལྷ་ས་ལ་མར་རྒྱུག་པའི་ཆུ་དེ་ལ་སྐྱིད་ཆུ་སྔོན་མོ་ཟེར་ཡས་ཀྱི་མིང་དེ་དེ་ནས་བྱུང་བ་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོང་ཚོའི་མིང་སྲིང་བཞི་པོ་དེ་ཆང་ས་བརྒྱབ་ནས་ད་སྤུ་གུ་ཧ་ཅང་གི་མང་པོ་སྐྱེས་ནས་ཨ་ནི་དཔེ་དེ་ཁྱི་ཕྲུག་ནང་བཞིན་ང་ཚོ་གཙང་གི་སྐད་ལ་ཡིན་པ་ཡིན་ན་ཁྱི་ལ་ཡ་སྐྱི་ཟེར་གྱི་རེད། སྐྱི་ཕྲུག་ནང་བཞིན་སྐྱེས་པ་ཡིན་པ་ཡིན་ཙང་ཨ་ནི་ཁྱི་མི་གྲོང་བདུན་ཟེར་གྱི་ཁོང་ཚོའི་མི་རྒྱུད་འཕེལ་ནས་གྲོང་ཚོ་དེ་འདྲ་ཅིག་བདུན་བྱུང་བ་རེད། བདུན་བྱུང་བ་ཡིན་ཙང་ཨ་ནི་ཁོང་ཚོས་ད་གནས་ཆགས་ས་དེ་ལ་ཡ་ཨ་ནི་སྐྱི་ཡི་རིགས་བྱས། ཨ་ནི་དེའི་སྐྱི་ཡི་རིགས་ཀྱི་སྐབས་ལ་ཡིན་པ་ཡིན་ན་ཨ་ནི་སྐྱི་རྒྱལ་བའི་འབྱུང་གནས་དང་ཨ་ནི་སྐྱི་ཆོས་ཀྱི་སེང་གེ་ཟེར་འདི་འདྲའི་མཁས་པ་འདི་འདྲའི་མང་པོ་བྱུང་བའི་རིགས་རྒྱུད་དེ་ནས། འོ་དེ་འདྲ་བྱས་ནས་ཨ་ནི་སྐྱི་ཡི་དབང་སྒྱུར་བྱེད་སའི་ས་ཆ་དེ་ལ་ཡ་ཨ་ནི་དེའི་ཆ་ནས་མིང་བཏགས། ཨ་ནི་རྗེས་ལ་ཡ་སྔས་མ་ད་ང་ཚོ་ལོ་རྒྱུས་རྙིང་པའི་སྒང་ནས་ཆ་བཞག་པ་ཡིན་ན་ལྷ་སའི་གི་སྐྱིད་ཆུ་བྲིས་པའི་སྐབས་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱིད་མ་གཏོགས་རྗེས་འཇུག་ད་དེ་ཡོད་མ་རེད། ད་རྗེས་ལ་ཡ་ཨ་ནི་སྐྱིད་པའི་ཟེར་གི་ང་ཚོ་འགྲེལ་བཤད་ཀྱི་ད་ག་ཚོད་རེད། མིང་ཚིག་འགྲེལ་བཤད་རྒྱག་ཡོད་པའི་ཆ་ནས་ཨ་ནི་གཞི་ནས་ད་རྗེས་འཇུག་སྦྱར་རེད་མ་གཏོགས་ཡིག་ཆ་རྙིང་པའི་ནང་ལ་ས་ཀ་བཏགས་སྐ་སྐྱ་སྐྱིད་རང་རེད། དེ་བྱས་ཙང་ཁོ་ཐོགས་སྟངས་དེ་སྤུ་གུ་མང་པོ་ཁྱི་ཕྲུག་ནང་བཞིན་གྱི་མི་མང་པོ་ཕེབས་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཁོ་ཚོའི་རིགས་དེ་ལ་ཡ་སྐྱི་ཡི་རིགས་བྱས་ནས་མིང་ཐོགས་པ་ཡིན་ཟེར་གྱི་ཡོད་རེད། འོ་འདི་འདྲ་བྱས་ནས་ད་དེ་ནས་ཨ་ནི་ལྷ་སའི་ལུང་གཤོང་གི་མིང་ཐོགས་སྟངས་དེ་ལ་ཨ་ནི་སྐྱིད་གཤོངས་ཟེར་ནས་ལྷ་སའི་ལུང་པ་དེ་གཤོངས་ཡིན་པ་ཡིན་ཙང་སྐྱིད་གཤོངས། ཨ་ནི་ལྷ་ས་ལ་ནས་ཡར་སྟོད་དེ་ལ་ཡ་ཨ་ནི་སྐྱིད་ཤོད་དང་ལྷ་ས་ནས་སྨད་དེ་ལ་ཡ་སྐྱིད་སྨད་བྱས་ནས་སྐྱིད་སྟོད་སྐྱིད་སྨད་བྱས་ནས་ས་ཆ་དུམ་བུ་གསུམ་གྱི་མིང་བཟོ་བྱས་པ་རེད། ད་འབྲི་གུང་གི་ས་ཆ་རྫོང་མཚམས་ནས་ལྷ་སའི་གོང་གི་སྟག་རྩེ་བར་དུ་ཨ་ནི་སྐྱིད་སྟོད་བྱས། ལྷ་ས་དེ་སྐྱིད་གཤོངས་རེད་པ། ལྷ་ས་ནས་མར་ཨ་ནི་ལྷ་སའི་སྐྱིད་ཆུ་དང་ཡར་ཀླུང་གཙང་པོ་འདྲེས་མཚམས་བར་དུ་ཨ་ནི་སྐྱིད་སྨད་ཟེར་གྱི་ཡོད་རེད། དེ་འདྲ་བྱས་ནས་ད་ལྷ་སའི་མིང་དེ་ལ་ཨ་ནི་རྗེས་ལ་གཞི་ནས་སྐྱིད་གཤོངས་ཟེར་གྱི་མིང་དེ་དེ་འདྲ་བྱས་ནས་བྱུང་བ་རེད། ད་སྐྱིད་གཤོངས་ཀྱི་དེ་ལ་ཡ་ཨ་ནི་ཕྱིས་སུ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཕྱི་ལོ་633ལོ་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་བོད་ཀྱི་རྒྱལ་ས་ཡར་ཀླུང་ནས་ལྷ་ས་ལ་སྤོས་པའི་རྗེས་ལ་ཨ་ནི་ད་ལྟ་ཕོ་བྲང་པོ་ཏཱ་ལ་སྔོན་ལ་བཞེངས་པ་རེད་ཟེར་དང་རྗེས་ལ་བཞེངས་པ་རེད་གསུངས་དང་གཉིས་ཡོད་རེད། ད་གང་ལྟར་ལྷ་སའི་ནང་ལོགས་ཀྱི་འཛུགས་སྐྲུན་ཨང་དང་ཤོས་ཀྱི་བཟོ་དེ་ཕོ་བྲང་པོ་ཏཱ་ལ་དང་ཨ་ནི་ཕ་བོང་ཁ་བྱང་ཆུབ་ཤིང་གི་ནགས་དེ་གཉིས་དེ་ད་དང་ཤོས་རེད། འགའ་ཤས་ཀྱིས་གསུང་ཡ་བྱས་པ་ཡིན་ན་ཨ་ནི་ཐོག་མར་རྒྱལ་ས་ལྷ་ས་ལ་སྤོས་པའི་ཁ་ས་རེད། རྗེས་ལ་ཨ་ནི་ཕ་བོང་ཁ་ལ་ཡ་བཞུགས། ཨ་ནི་དེའི་རྗེས་ལ་པོ་ཏཱ་ལ་བཞེངས་པ་རེད་གསུང་སྟངས་ཅིག་ཡོད་རེད། ལོ་རྒྱུས་འགའ་ཤས་ནང་ལ་བལྟས་པ་ཡིན་ན་ཕོ་བྲང་པོ་ཏཱ་ལ་བཞེངས་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་ནས་བྱང་ཕྱོགས་ལ་གཟིགས་པའི་སྐབས་ལ་ཨ་ནི་ད་ལྟ་ཕ་བོང་ཁའི་ཕྱོགས་དེ་ལ་ཡང་རྡོ་ཕ་བོང་ཆེན་པོ་ཨ་ནི་རུས་སྦལ་གྱི་དབྱིབས་ལྟ་བུ་ཡོད་པ་དེ་གཟིགས་བྱས་ཨ་ནི་འདི་ལ་ཡང་བློན་པོ་ཚོ་ལ་ག་རེ་ག་འདྲ་འདུག་དེ་བརྟག་དཔྱད་ཞིབ་འཇུག་གནང་བའི་རྗེས་ལ་ཨ་ནི་ཕ་བོང་ཁའི་ད་རུས་སྦལ་གྱི་དབྱིབས་ཀྱི་ཕ་བོང་ཆེན་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡང་ཕྱིས་སུ་ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་ནས་ཚུར་འཁོར་བའི་སྐབས་ལ་ཐོན་མིའི་དྲན་རྟེན་གྱི་ཆེད་དུ་ཡང་ན་ལེགས་གསོལ་གྱི་ཆེད་དུ་ཨ་ནི་ཕ་བོང་ཁ་བྱང་ཆུབ་ཤིང་གི་ནགས་ཟེར་དེ་ཕོ་བྲང་དེ་བཞེངས། ཨ་ནི་དེ་ལ་ཡང་ང་ཚོ་ཁྲིམས་ཁོད་32དང་ཨ་ནི་བོད་ཡིག་གི་སུམ་རྟགས་དག་གསུམ་ལྗགས་རྩོམ་གནང་ས་ལ་སོགས་པ་ཕ་བོང་ཁ་ལ་གནང་བ་རེད་བ། འོ་དེ་ཕྱིས་སུ་ཡིན་གསུང་སྟངས་གཅིག་ཡོད་རེད། གང་ལྟར་ལྷ་སའི་འཛུགས་སྐྲུན་ཨང་དང་ཤོས་དེ་ཉིད་རེད། ཡིན་པ་ཡིན་ནའི་ད་ང་ཚོ་དགོངས་པ་བཞེས་གཅིག་དེ་སྤྱི་ལོ་635ལོ་ལ་ཕོ་བྲང་པོ་ཏཱ་ལ་བཞེངས་པ་རེད། 33ལོ་རྒྱལ་ས་ལྷ་ས་ལ་སྤོས་པ་རེད། དེའི་བར་གྱི་ལོ་གཉིས་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཨ་ནི་ག་པར་བཞུགས་པ་རེད། དེ་ང་ཚོ་ལོ་རྒྱུས་སྒང་ལ་གསལ་པོ་གང་ཡང་ཡོད་མ་རེད། ད་ཕ་བོང་ཁ་སྔོན་ལ་བཞེངས་པ་ཡིན་ན་ཁོ་བཞུགས་ས་ཡོད་རེད། དེ་ཡིན་པ་ཡིན་ན་ཕ་བོང་ཁ་ལོ་རྒྱུས་དངོས་གནས་བྱས་པ་ཡིན་ན་རྗེས་ལ་བཞེངས་པའི་བཟོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཨ་ནི་ག་པར་བཞུགས་མ་བཞུགས་དེ་ལོ་རྒྱུས་སྒང་ལ་དམིགས་བསལ་གྱི་དེ་འདྲ་གང་ཡང་གསལ་པོ་གང་ཡང་ཡོད་མ་རེད། ད་དེབ་ཐེར་དཀར་པོའི་ནང་ལོགས་ལ་ཨ་ནི་གུར་ཆེན་པོ་དེ་འདྲ་མི་100ཤོང་ཡག་གི་གུར་དེ་འདྲ་བརྒྱབ་ནས་ཨ་ནི་སྔོན་མ་བཙན་པོའི་སྐབས་ལ་ཡང་དེ་འདྲ་བཞུགས་ཀྱི་ཡོད་རེད་ཟེར་ཡོད་རེད། ད་དེ་འདྲ་བཞུགས་ཡོད་ན་ད་དམིགས་བསལ་དགོངས་པ་བཞེས་སྟངས་རབ་གཅིག་རེད། ད་དེ་ནས་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་སྐྱིད་གཤོངས་ལ་ཡང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ད་བཙུན་མོ་རྣམ་གཉིས་གདན་དྲངས་པ་རེད་བ། སྤྱི་ལོ་639ལོ་ལ་བལ་བཟའ་ཁྲི་བཙུན་གདན་དྲངས། ཁོང་གི་རྟིང་ཁ་ལ་ཡང་ཇོ་མི་བསྐྱོད་རྡོ་རྗེ་གདན་དྲངས། རྒྱ་ནག་ནས་ཨ་ནི་རྒྱ་བཟའ་ཀོང་ཇོ་དེ་སྤྱི་ལོ་641ལོ་ལ་གདན་དྲངས་ནས་ཁོང་གི་རྟིང་ཁ་ལ་ཡང་ཇོ་ཤཱཀྱ་མུ་ནེ་གདན་དྲངས་པ་རེད་བ། ད་ཁོང་གཉིས་ཀྱིས་ད་རྟིང་ཁ་ལ་ཡང་གདན་དྲངས་པའི་ཇོ་ཤཱཀ་རྣམ་གཉིས་དེ་བཞུགས་སའི་ཆེད་དུ་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མ་ཆེ་གཙུག་ལག་ཁང་བཞེངས་པ་རེད། དེའི་ནང་ལོགས་ནས་ད་གཙོ་བོ་དེ་རྒྱ་ནག་གི་སུ་རེད། ད་བལ་བཟའ་ཁྲི་བཙུན་དེ་བཙུན་མོ་རྒན་པ་ཡིན་པ་ཡིན་ཙང་ཁོང་གིས་གདན་དྲངས་པའི་ཇོ་མི་བསྐྱོད་རྡོ་རྗེ་བཞེངས་ཡག་གི་ཆེད་དུ་ ཨ་ནི་ལྷ་སའི་གཙུག་ལག་ཁང་བཞེངས་པ་རེད། ད་ལྟ་ད་ཇོ་བོ་འདི་བརྗིད་པོ་ཐེབས་བསྡད་ཡོད་རེད་བ། ལོ་རྒྱུས་སྒང་ཆ་བཞག་པ་ཡིན་ན། ཨ་ནི་ཇོ་བོ་འདི་ག་ཚོད་རེད། གཙུག་ལག་ཁང་མ་བཞེངས་སྔོན་ལ་ཨ་ལྕེ་རྒྱལ་སྲས་སྤོར་ཐང་གི་རྩིས་བསྐོར་ནས་ཨ་ནི་འོ་ཐང་གི་མཚོའི་སྒང་ལ་བཞེངས་ན་ཡག་པོ་འདུག་བྱས་ནས་གསུངས་པ་རེད་ཟེར་གྱི་རེད། ད་འོ་ཐང་མཚོ་དེ་ལྷ་སའི་སྐྱིད་ཆུ་ནས་ཚུར་ཆུ་རགས་ཅིག་བརྒྱུད་བྱས་ས་ཆ་ཀོང་ཀོང་ནས་འཁྱིལ་པའི་མཚོ་ཞིག་རེད། མཚོ་དེའི་མདོག་དེ་འོ་མ་འདྲ་པོ་དཀར་པོ་ཡོད་པ་ཡིན་ཙང་ཨ་ནི་འོ་ཐང་གི་མཚོ་ཟེར་ནས་དེའི་སྒང་ལ་ཡང་ཨ་ནི་གདུང་མའི་སྒྲོམ་བསྒྲིགས། དེའི་སྒང་ལ་ཡང་ཨ་ནི་ར་ལ་ས་བཀལ་ནས་མཚོ་དེ་བསུབས། དེའི་སྒང་ལ་གཙུག་ལག་ཁང་བཞེངས་པ་ཡིན་ཙང་ཨ་ནི་ར་ས་ཟེར་གྱི་མིང་དེ་དེ་ནས་ཐོགས་པ་ཡིན་ཟེར་གྱི་ཡོད་རེད། གསུང་སྟངས་གཅིག་བྱས་པ་ཡིན་ན་ད་ལྟའི་ལྷ་སའི་སྐྱིད་ཆུའི་ཕ་རོལ་ཁ་སྤྲོད་ཏག་ཏག་དེ་ལ་ཡང་ཨ་ནི་ཤེལ་དཀར་བྲག་ཁུང་ཟེར་གྱི་ཡོད་རེད། དེ་ནས་ར་ཅིག་བྱུང་བྱས་ཨ་ནི་དེ་ལ་ཡང་ས་བཀལ་ནས་མཚོ་བསུབས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་ལྟའི་ང་ཚོ་ཕ་གི་ར་དེ་བྱུང་ས་དེ་ལ་ཡང་ར་མ་སྒང་ཟེར་ནས་མིང་དེ་ད་ལྟའི་བོད་ཀྱི་ད་ག་རང་བསྡད་ཡོད་རེད། ས་ཆ་མིང་དེ། ཡང་ལོ་རྒྱུས་འགའ་ཤས་ནང་ལོགས་ལ་ར་ལ་ས་བཀལ་ཡག་གི་ར་དེ་གིས་ཨ་ནི་འཕན་པོ་ནས་ར་དཀར་པོ་ཁྱུ་གཅིག་དེད་ཡོང་བྱས་ཨ་ནི་ར་ལ་ས་བཀལ་བ་ཡིན་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ན་གང་ལྟར་ར་ལ་ས་བཀལ་ནས་ཨ་ནི་མཚོ་བསུབས་པ་ལ་བརྟེན་ནས་དེའི་སྒང་ལ་གཙུག་ལག་ཁང་བཞེངས་པ་ཡིན་ཙང་གཙུག་ལག་ཁང་དེ་མིང་ལ་ཨ་ནི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཟེར་ནས་མིང་ཐོགས། ཨ་ནི་དེ་ལ་བརྟེན་ནས་ཨ་ནི་འདིའི་གཡས་གཡོན་ལ་ཡང་ལྷ་ས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ལྷ་ས་གཙུག་ལག་ཁང་གི་རྒྱབ་ལོགས་འདི་ལ་ཨ་ནི་ཨར་པོའི་རྒྱབ་གཉེར་གྱི་འུལ་མི་དེ་ཚོ་བསྡད་ས་དེ་ལ་ཡང་དེང་སང་ཆ་ཡིན་པ་ན་འོ་འདོད་སྦུག་ཟེར་ལབ་ཀྱི་ཡོད་རེད། ད་དངོས་གནས་བྱས་ན་འུ་ལག་སྡོད་སའི་སྦུག་ཡིན་པ་ཡིན་ཙང་ཚིག་དེ་ཚིག་སྡུད་བྱས་པ་ཡིན་ཙང་འོ་འདོད་སྦུག་ཟེར་རེད། དེ་ཡིན་དུས་མིང་ད་ལྟའི་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་འདི་འདྲ་ཡིན་པ་ཡིན་ཙང་འདིའི་ལྷ་སའི་གཙུག་ལག་ཁང་བཞེངས་ཚར་ནས་ཨ་ནི་མཐའ་འཁོར་དེ་ལ་ཡང་ད་གྲོང་པ་ཁྱིམ་མཚེས་ཆགས། ཨ་ནི་དེ་ནས་བར་སྐོར་ཆགས། བར་སྐོར་གྱི་ཕྱི་ལོགས་ལ་ཨ་ནི་ལྷ་སའི་གྲོང་ཁྱེར་གྱི་གྲོང་མི་ཆགས་པ་ཡིན་ཙང་དེ་འདྲ་བྱས་ནས་གྲོང་ཁྱེར་རྒྱ་ཆེ་རུ་ཕྱིན་ནས་ཨ་ནི་དེ་ལ་ཡང་ཨ་ནི་གཙུག་ལག་ཁང་དེའི་མིང་དེ་ཨ་ནི་ས་ཆ་དེ་ལ་ཐོགས་ནས་ཐོག་མར་ར་ས་ཟེར་གྱི་ཡོད་རེད་བ། ད་ཕྱིས་སུ་ད་ར་ས་ཟེར་ཡག་གི་ང་ཚོ་ཡི་གེ་དེ་སྔ་ཤོས་དེ་ག་གི་སྒང་ལ་ཡོད་རེད་ཟེར་ལབ་པ་ཡིན་ན། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཆ་བཞག་པ་ཡིན་ན་སྤྱི་ལོ་710འི་ལོ་ལ་བཙན་པོ་བལ་ཡུལ་ན་བཞུགས་པ་དང་དེའི་སྐོར་དེ་འཁོད་པའི་སྐབས་ལ་ཨ་ནི་ལྷ་ཁ་ས་རེད་ར་ས་ཟེར་ཡག་གི་མིང་དེ་གཅིག་འཁོད་ཡོད་རེད། དེ་ཕལ་ཆེར་ལོ་རྒྱུས་སྒང་ལ་ཆ་བཞག་པ་ཡིན་ན་ར་ས་འཁོད་པའི་ད་ཡིག་ཆ་ཨང་ཀི་དང་པོ་འདྲ་པོ་དེ་རེད། དེ་ནང་བཞིན་གྱི་ང་ཚོ་དེའི་རྗེས་ལ་ད་ལོ་རྒྱུས་སྒང་ཆ་བཞག་པ་ཡིན་ནའི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་ད་ལྟ་བསམ་ཡས་ཀྱི་རྡོ་རིང་དང་བཀའ་ཆུང་གི་རྡོ་རིང་ལ་སོགས་པ་དེ་ཚོའི་སྐབས་ལ་ཨ་ནི་ར་སའི་པེ་ཧར་དང་ར་ས་བྱས་ནས་གང་ལྟར་ལྷ་སའི་གཙུག་ལག་ཁང་གི་མིང་སྨོས་པའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་གཙུག་ལག་ཁང་བཞེངས་པའི་ལོ་རྒྱུས་འཁོད་པའི་སྐབས་ལ་ར་སའི་པེ་ཧར་ཟེར་ལབ་རེད། པེ་ཧར་ཟེར་དེ་གཙུག་ལག་ཁང་རེད་བ། ང་ཚོ་ལེགས་སྦྱར་སྐད་བྱས་ནས་བི་ཧར་ཟེར་དེ་རེད་བ། འོ་དེ་ཡིན་དུས། དེ་ཚོ་ལ་ཆ་བཞག་པ་ཡིན་ན་ར་ས་འཁོད་ཡོད་རེད། ད་ར་ས་དང་ལྷ་སའི་བར་དུ་འགྱུར་བ་འདི་སྤྱི་ལོའི་དུས་རབས་བདུན་པ་ག་ཚོད་རེད། བརྒྱད་པ་དང་དགུ་པའི་བར་དུ་ལ་ཨ་ནི་ར་ས་ནས་ལྷ་ས་ལ་ཡང་འགྱུར་བ་ཕྱིན་པའི་བཟོ་འདྲ་ཡོད་རེད། ད་ཡང་ལྷ་ས་འདི་ང་ཚོ་ལོ་རྒྱུས་སྒང་ནས་ད་ཡིག་ཆ་སྒང་ནས་རྙེད་སྔ་ཤོས་འདི་རྡོ་རིང་སྒང་ནས་ཆ་བཞག་པ་ཡིན་ན་ལྷ་སའི་གཙུག་ལག་ཁང་གི་མདུན་ལ་ཡོད་པའི་རྡོ་རིང་དབོན་ཞང་རྡོ་རིང་ཟེར་གྱི་རེད་བ། འོ་འདིའི་སྒང་ལ་ཨ་ནི་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚལ་ཟེར་ལབ་ཡོད་རེད། བཙན་པོ་ཁྲི་སྲོང་ཁ་ས་ཁྲི་རལ་པ་ཅན་གྱི་སྐབས་ལ་རྒྱལ་རབས་41པའི་སྐབས་ལ་ཨ་ནི་རྒྱ་ནག་དང་བོད་གཉིས་དེ་ང་ཚོ་ཆིངས་ཡིག་བཞག་པ་ཡིན་ཙང་དེ་བཞག་སའི་ས་ཆ་དེ་ལྷ་སའི་ཤར་ཕྱོགས་སྒྲ་སྟོད་ཚལ་ལ་བྱས་པ་ཡིན་ཟེར་ནས་ཨ་ནི་རྡོ་རིང་སྒང་ལ་ལྷ་ས་ཟེར་འཁོད་ཡོད་རེད། གཙུག་ལག་ཁང་མདུན་དེ་ལ། དེ་ཡིན་དུས་རྡོ་རིང་སྒང་གི་འཁོད་པའི་ཨ་ནི་ལྷ་སའི་ད་ཡིག་ཆ་དང་ཤོས་དེ་རེད། ཡིན་པ་ཡིན་ནའི་ཡིག་ཆ་རང་སྒང་ནས་ཆ་བཞག་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་སྦ་གསལ་སྣང་གིས་བརྩམས་པའི་སྦ་བཞེད་ཀྱི་ནང་ལོགས་ལ་ཨ་ནི་ལྷ་ས་ན་ཁ་བྲག་བྱས་ནས། དེའི་འཁོད་ཡོད་རེད། དེ་ཡིན་དུས་བྱས་ཙང་དུས་རབས་བརྒྱད་པའི་སྐབས་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་སྦ་གསལ་སྣང་གིས་བརྩམས་པ་དེ་ཡིག་ཆ་ཁུངས་བཙན་པོ་གཅིག་བརྩི་གི་ཡོད་རེད། ང་ཚོ་ཡིག་ཐོག་ལ་ཡོད་པའི་ད་ཡིག་ཆ་ཁུངས་བཙན་ཤོས་གྲས་ཅིག་རེད། དེའི་སྐབས་ལ་ཆ་བཞག་པ་ན་ཡང་ལྷ་ས་ཟེར་གྱི་དེའི་མིང་དེ་འཁོད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཤོག་ཐོག་ལ་བྱས་པ་ཡིན་ན་ཕལ་ཆེར་དེ་སྔ་ཤོས་གྲས་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་ཆ་བཞག་པ་ཡིན་ན་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ཨ་ནི་བཙན་པོ་ཁྲི་རལ་པའི་སྐབས་ལ་སྐུ་དུས་ལ་ཨ་ནི་ར་ས་ཟེར་དེ་ལེགས་བསྒྱུར་བྱས་ནས་ཨ་ནི་ལྷ་ས་ལ་ཡང་བསྒྱུར་རེད་ཟེར་གྱི་གསུངས་ཡོད་རེད། ཡིན་པ་ཡིན་ནའི་ཁྲི་སྲོང་གི་སྐབས་ལ་ཨ་ནི་སྦ་བཞེད་ནང་ལ་ལྷ་ས་ཟེར་དེ་འཁོད་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ག་དུས་བསྒྱུར་མ་བསྒྱུར་དེ་གསལ་པོ་ཞིག་གང་ཡང་ཡོད་མ་རེད་ལོ་རྒྱུས་སྒང་ལ། འོ་དེ་འདྲ་བྱས་ད་གང་ལྟར་ར་ས་ནས་ཨ་ནི་ལྷ་ས་ལ་འགྱུར་བ་བྱུང་སྟངས་རེད། དེ་ནས་ད་དེ་ནས་མར་ཆབས་ཅིག་ད་ལྟ་བར་དུ་ད་ང་ཚོ་ལྷ་ས་ཟེར་གྱི་མིང་དེ་ཐོགས་བསྡད་པ་རེད། ད་ལྷ་ས་ཟེར་འདི་ལ་ཡང་མིང་འདི་ཐོགས་སྟངས་འདི་ལ་འགྲེལ་བཤད་སྐྱོན་སྟངས་ཁ་ཤས་ཡོད་རེད། སྤྱི་ཡོངས་རྒྱལ་མཆོག་ལྔ་པ་ཆེན་པོས་ལྷ་ས་ལ་ཡང་བསྟོད་ཚིག་ཅིག་ཡོད་རེད། དེའི་ནང་ལོགས་ལ་ལྷ་ཡུལ་གྱི་ད་འབྱོར་པ་ཕུན་སུམ་ཚོགས་པ་ཡོངས་རྫོགས་ཨ་ནི་ས་ལ་བབས་པ་ནང་བཞིན་དེ་ལྷ་ས་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ལྷ་ས་ཟེར་གྱི་མིང་དེ་འགྲེལ་བཤད་སྐྱོན་ཡོད་རེད། དེ་ཡིན་དུས་བྱས་ཙང་ང་ཚོ་ལྷ་ཡུལ་དང་ད་མཛེས་སྡུག་མཚུངས་པ་ཡིན་པའི་ཆ་ནས་ལྷ་ཡུལ་ས་ལ་འཕོས་པ་ལྟ་བུ་ཡོད་པའི་ཆ་ནས་ལྷ་ས་ཟེར་གྱི་མིང་དེ་ཐོགས་པ་དེ་གཅིག་གསུངས་ཡོད་རེད། ད་དེ་ནས་ང་ཚོ་ནམ་རྒྱུན་གསུང་སྟངས་གྲགས་ཆེ་བར་བྱས་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ད་ང་ཚོ་ནང་ཆོས་དངོས་སུ་ད་གསར་གཏོད་གནང་བ་རེད་བ། ཐོག་མར་ད་སྤྱི་ལོ་443ཡིན་ན་བོད་ཀྱི་རྒྱལ་ཐོག་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དམ་པའི་ཆོས་ཀྱི་དབུ་བརྙེས། སྲོང་བཙན་སྒམ་པོའི་སྐབས་ལ་སྲོལ་བཏོད། ད་48པ་ག་རེ་38པ་ཁྲི་སྲོང་ལྡེ་བཙན་དང་41པ་ཁྲི་རལ་སྐབས་ལ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་གས་བསྒྱུར་ནས་ཨ་ནི་དེ་ནས་དར་ཞིང་རྒྱས་པ་མཛད་པ་ཡིན་གསུང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ད་སྲོལ་གཏོད་ཡ་དེ་གཙོ་ང་ཚོ་བོད་འབངས་དེ་ཚོའི་བསྟེན་མཁན་གྱི་ཆེད་དུ་ཨ་ནི། ལྷག་པའི་ལྷ་ག་ནས་སྤྱན་དྲངས་ན་ཡག་ག་ཡོད་ན་བསམ་ནས་དགོངས་པ་བཞེས་པའི་སྐབས་ལ་ཨ་ནི་རྒྱ་གར་གྱི་ང་ཚོ་ད་འདི་ག་ཚོད་རེད། ད་ཡུལ་ནས་ཨ་ནི་ཤིང་ཙན་དན་སྡོང་པོའི་སྒོ་ནས་ཙན་དན་སྦྲུལ་གྱི་སྙིང་པོ་ལས་འཁྲུངས་པའི་སྤྱན་རས་གཟིགས་ཀྱི་སྐུ་དེ་གདན་དྲངས་ནས་དེ་གཟུངས་གཞུག་ལ་ཕུལ་ནས་ལྷ་སའི་གཙུག་ལག་ཁང་གི་རྟེན་གཙོ་དེ་ལ་ཡ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་བཞེངས་གནང་བ་རེད་པ། རང་བྱུང་ལྔ་ལྡན་བཞེངས་པའི་གཟུངས་གཞུག་ལ་ཕུལ་བ་འདི་ད་ང་ཚོ་བོད་ལ་ནང་ཆོས་དར་བའི་ནང་གི་སྐུ་རྟེན་གྱི་ཐོག་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཙང་དེའི་སྐུ་དེ། དེ་ལ་ཡ་འཕགས་པ་རང་བྱུང་ལྔ་ལྡན་ཟེར་ཡོད་རེད། བྱས་ཙང་འཕགས་པ་རང་བྱུང་ལྔ་ལྡན་ཨ་ནི་བཞུགས་སའི་ལྷ་རང་བྱུང་ལྔ་ལྡན་ཡང་ན་དེ་བཞུགས་སའི་ས་ཆ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་ཟེར་མིང་ཐོགས་པ་རེད་གསུང་ཡ་གཅིག་དང་། ཡང་དེ་མིན་པ་ལྷ་སའི་ཨ་ནི་ང་ཚོ་ད་ཇོ་ཤཱཀ་རྣམ་གསུམ་ཟེར་གྱི་ཡོད་རེད། ལྷ་སའི་གཙུག་ལག་ཁང་ལ་ཡོད་པའི་ད་ལྟའི་ཆར་ཆ་བཞག་པ་ལྷ་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ། ཁ་སང་ཇོ་ཤཱཀྱ་མུ་ནེ། ར་མོ་ཆེ་ལ་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ། པོ་ཏཱ་ལ་ལ་ཡོད་པའི་ཇོ་བོ་ལོ་ཀེ་ཤྭ་ར་བྱས་ནས་ཇོ་ཤཱཀ་རྣམ་གསུམ་གྱི་བཞུགས་སའི་ས་ཆ་ཡིན་པའི་ཆ་ནས་ཨ་ནི་ལྷ་ས་ཟེར་མིང་ཐོགས་པ་རེད་ཟེར་གི་ལབ་སྟངས་གཉིས་ཡོད་རེད་ད། ད་གཅིག་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ར་ས་ཟེར་གི་མིང་འདི་ར་འདི་ལྷ་ལ་བསྒྱུར་ཨེ་བྱས་ནས་ས་གཉིས་གཅིག་པ་རེད་བ། ར་ས་དང་ལྷ་ས། འདི་ནས་ར་ས་ནས་མར་ཟུར་ཆགས་ནས་ཨ་ནི་ལྷ་ས་ཆགས་པ་རེད་གསུང་སྟངས་ཀྱི་ད་གསུང་སྟངས་མ་འདྲ་རིགས་ཡོང་ཁ་ཤས་ཡོང་གི་ཡོད་རེད། ད་ད་ཅི་ར་ས་ཟེར་འདི་ར་ལ་ས་བཀལ་ནས་མཚོ་བསྲུབས་ནས་གཙུག་ལག་ཁང་བཞེངས། གཙུག་ལག་ཁང་དེ་མིང་ལ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་པ་དེ་ལ་བརྟེན་ནས་ལྷ་སའི་ར་དེ་བྱུང་ཡས་དེ་ལྷ་སའི་ཤེལ་དཀར་བྲག་ཕུག་ནས་བྱུང་བ་ཡིན་ཙང་དེའི་ས་ཆ་གནས་ས་དེ་ལ་ཡ་ར་མ་ཁ་ས་ར་མ་སྒང་། དེ་ནང་བཞིན་གྱི་ཨ་ནི་ར་དེ་རྗེས་ལ་ཡ་སྤྲུལ་པའི་ར་ཡིན་པ་ཡིན་ཙང་ར་དེ་ལྷ་སའི་གཙུག་ལག་ཁང་ལ་ཡ་རྡོ་ལ་རང་བྱོན་ལ་ཕེབས་པ་ཡིན་ཙང་ཨ་ནི་ཇོ་བོ་ར་མ་རྒྱལ་མོ་བྱས་ནས་ད་ལྟའི་ང་ཚོ་མཇལ་རྒྱུ་ཡོད་རེད་བ། འོ་དེ་འདྲ་བྱས་ནས་གང་ལྟར་ར་ས་དེ་ལྷ་ས་ལ་ཚུར་ལེགས་བསྒྱུར་བྱས་པ་ཡིན་ན་རེད། ཟུར་ཆགས་པ་ཡིན་ན་རེད། ཨ་ནི་ར་ས་ནས་ལྷ་ས་ལ་བསྒྱུར་ནས་ཨ་ནི་ད་ལྟ་བར་དུ་ལྷ་ས་ཟེར་གྱི་མིང་དེ་བྱུང་བ་རེད་བ། འོ་ད་ལྷ་སའི་མིང་གི་བྱུང་རིམ་འདྲ་པོ་ཅིག་དེ་འདྲ་ཅིག་རེད། ད་དེ་ནས་སྔོན་མ་གི་ལྷ་ས་འདི་སྤྱི་ཡོངས་ཀྱི་གཙུག་ལག་ཁང་དང་གཙུག་ལག་ཁང་གི་དེའི་གཡས་གཡོན་གྱི་བར་སྐོར་ནང་ལོགས་འདི་གས་མ་གཏོགས་དེའི་ཕྱི་ཡོངས་འདི་ཕྱི་ལོགས་དེ་གས་ཕལ་ཆེར་ལྷ་ས་ཟེར་བརྩི་གི་ཡོད་མ་རེད། ད་ང་ཚོ་སྤྱི་ཡོངས་ས་ཆ་སྐོར་འདི་རེད་བ། ད་དཔེར་ན་བོད་ནས་ཚུར་རྒྱ་གར་བརྩིས་པའི་སྐབས་ལ་རྡ་རམ་ས་ལ་ཟེར་དུས་སྤྱི་ཡོངས་ཀྱི་ས་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་བ། རྡ་རམ་ས་ལ་རང་སླེབས་ཡོང་དུས་ཨ་ནི་ཡང་རྡ་ཤོད་དང་རྡ་སྟེང་དང་ཟེར་ཡང་ལོགས་ཀ་བརྩི་ཡོང་གི་རེད་མོ་ལ་གིན་ཅིག་འོ་དེ་ནང་བཞིན་རེད། སྤྱི་ཡོངས་ད་ལྟ་ང་ཚོ་ཐག་རིང་པོ་ནས་རྒྱ་ཁྱོན་སྤྱིའི་དབང་བཏང་བ་ཡིན་ན་ལྷ་སའི་གྲོང་ཁྱེར་སྤྱི་ཡོངས་ཐག་རིང་པོ་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཡ་གི་སྟག་རྩེ་ནས་མ་གི་གི་ད་ཆུ་ཤུལ་བར་དུ་དེ་གས་ལ་ལྷ་ས་ཟེར་ལབ་ཀྱི་ཡོད་རེད། ལྷ་སའི་ནང་ཁུལ་ལ་སླེབས་ཡོང་དུས་པོ་ཏཱ་ལ་ང་ཚོ་ཡིན་ན་ང་ཚོ་དགོན་པ་དེ་པོ་ཏཱ་ལ་ཚོ་རང་དེ་ལ་ཅོག་པོ་རེ་རེད། ད་དེ་ནས་མ་ནི་གཟའ་ཉི་མ་ལ་ང་ཚོ་བོད་ལ་ཡོད་དུས་རེད། ད་85ནས་90བར་བསྡད་པའི་སྐབས་ལ་ནི་གཟའ་ཉི་མ་ལ་མར་གཙུག་ལག་ཁང་དང་མར་འགྲོ་གི་ཡིན་ན་ཨ་ནི་ལྷ་སར་འགྲོ་གི་ཡིན་ཟེར་གི་རེད། དེ་ནས་མར་ཕྱིན་པ་ཡིན་ན་གོམ་པ་བརྒྱབ་ན་སྐར་མ་5རེད། དེ་ནང་བཞིན་རེད། ལྷ་ས་ནས་དཔེར་ན་གཙུག་ལག་ཁང་ནས་ཕར་ར་མོ་ཆེ་ལ་སྐར་མ་2ཙམ་གྱི་རེད་གོམ་པ་བརྒྱབ་ན། འདི་ནས་བྱས་ཙང་ར་མོ་ཆེ་ནས་ཚུར་གཙུག་ལག་ཁང་ལ་ཡོང་གི་ཡོད་ན་ལྷ་སར་འགྲོ་གི་ཡིན་ཟེར་འདི་འདྲས་ལབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སྤྱི་ཡོངས་ཀྱི་ད་ད་ལྟའི་ང་ཚོ་ལྷ་ས་དང་སྔོན་མ་གི་བཙན་པོའི་སྐབས་ལྷ་སར་འགྲོ་དུས་ཁོ་རྒྱ་ཁྱོན་གྱི་ཆ་ནས་ཁོ་ཁྱད་པར་འགྲོ་གི་རེད། འདི་འདྲས་ཀྱི་ཡང་བོད་སོག་ཐོག་ནས་ཁྱད་པར་ཡོང་གི་རེད་བ། འོ་འདི་འདྲས་རེད། ད་དེ་ནས་བཙན་པོའི་སྐབས་ནས་བྱས་པ་ཅིག་གིས་སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་ས་ལྷ་སར་སྤོས་ཡ་དེ་བཙན་པོའི་གོང་ལ་ཡ་རྒྱལ་ཕྲན་ལྔ་དེ་གས་ད་དབང་བསྒྱུར་བྱས་ནས་ང་ཚོ་བོད་ཆེན་པོའི་རྒྱལ་ཁབ་སྲོལ་བཏོད་པ་ཡིན་ཙང་ད་དེ་གས་ལ་དབང་བསྒྱུར་བྱེད་བདེ་པོ་ཡོང་བའི་ཆེད་དུ་ལྷ་ས་ལ་ཚུར་སྤོས་ནས་རྒྱལ་ས་ལྷ་སར་སྤོས། དེ་ནས་རྒྱལ་ཁབ་གཙུག་ལག་ཁང་ག་ས་རེད་ད་ཕོ་བྲང་པོ་ཏཱ་ལ་བཞེངས་ཡ་ལ་སོགས་པ་དེ་འདྲ་བྱས་པ་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་ང་ཚོ་ད་བོད་ཀྱི་ད་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་དང་དམག་དོན་དང་ད་དེ་གས་ཀྱི་བསྟི་གནས་འདྲ་པོ་དེ་ལྷ་ས་ཆགས་བསྡད་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་དེའི་རྗེས་ལ་ཡང་ང་ཚོ་ད་བཙན་པོའི་སྐབས་ནས་བྱས་པ་ཅིག་གི་རྒྱལ་ས་དེ་ལྷ་སར་ཆགས་པ་རེད། ཡིན་པ་ཡིན་ན་ད་བོད་སིལ་བུར་འཐོར་ནས་ལོ་411ཡིན་ན་རེད། 370ཡན་ཡིན་ན་རེད། དེའི་བར་བོད་སིལ་བུར་འཐོར་བའི་རྗེས་ལ་ད་ང་ཚོ་ཕོ་བྲང་པོ་ཏཱ་ལ་དེ་ཨ་ནི་ག་ཚོད་རེད། སྤྱི་ཡོངས་ཀྱི་བདག་པོ་རབ་ཞེ་དྲག་མེད་པ་བྱས་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་རེད། དེའི་རྗེས་ལ་ཡང་ང་ཚོ་ས་སྐྱ་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བྱས་ནས་ཆབ་སྲིད་དབང་བསྒྱུར་བྱེད་མཁན་ད་འདི་ལ་མ་སྡེ་ཚན་ཆེན་པོ་ཅིག་གི་ལྔ་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་རྒྱལ་ས་འདི་ལྷ་ས་ལ་བྱས་ཡོད་མ་རེད། མང་ཆེ་གི་ས་སྐྱའི་སྐབས་ལ་ཡིན་པ་ཡིན་ན་རྒྱལ་ས་ས་སྐྱ་ལ་རེད། ཕག་གྲུའི་སྐབས་ལ་ཡིན་པ་ཡིན་ན་ནི་ཕར་ལྷོ་ཁའི་ཕྱོགས་ལ་རེད། འདི་ནས་རིན་སྤུངས་སྐབས་ལ་ཡིན་པ་ཡིན་ན་ཡང་རིན་སྤུངས་རྫོང་ལ་ཡང་གཙང་ལ་རེད། གཙང་པའི་སྐབས་ལ་ཡིན་པ་ཡིན་ན་གཞིས་ཀ་རྩེ་གཙོ་བོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་སའི་ནང་ལོགས་ནས་ཕོ་བྲང་པོ་ཏཱ་ལ་དེ་སྤྱི་ཡོངས་ཀྱི་ལྷ་ཁང་གི་རྣམ་པ་ཅིག་མ་གཏོགས་རྒྱལ་ཁང་རང་ལ་ཡང་ངོས་འཛིན་བྱས་ནས་དེ་འདྲ་གི་གཅེས་སྐྱོང་རབ་གལ་ཆེ་ཐུབ་ཡོད་མ་རེད། ཆེ་ཐུབ་མེད་པ་དེ་ཡང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་བཀའ་གདམས་པའི་བླ་མ་ལྷག་པར་དུ་རྗེ་ཡབ་སྲས་གསུམ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་པོ་ཏཱ་ལ་དེ་ལྷ་ཁང་གི་རྣམ་པ་མ་གཏོགས་རྒྱལ་པོའི་ཕོ་བྲང་གི་རྣམ་པ་མེད་པ་བྱས། ཨ་ནི་དཔེར་ན་རྗེ་ཡབ་སྲས་གསུམ་གྱིས་ཕོ་བྲང་པོ་ཏཱ་ལ་ལ་ཡང་གསུང་ཆོས་གནང་བ་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། དཔེར་ན་མཁས་གྲུབ་རྗེའི་དགོངས་པ་རྫོགས་ས་དེ་ཕལ་ཆེར་ཕོ་བྲང་པོ་ཏཱ་ལ་ལ་ཡང་དགོངས་པ་རྫོགས་པ་རེད། འོ་དེ་འདྲ་བྱས་ནས་ལྷ་ཁང་རྣམ་པ་མ་གཏོགས་རྒྱལ་ཁང་རང་གི་རྣམ་པ་ལ་ཡང་འཛིན་སྐྱོང་ཞེ་དྲག་བྱེད་ཐུབ་མེད་པ་ཉམས་ཆག་ཤུགས་ཆེན་པོ་ཕྱིན་ཡོད་པ་ཡིན་ཙང་ཨ་ནི་སྤྱི་ལོ་642ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ ཨ་ནི་རྒྱལ་ཁང་དེ་ལྷ་ས་ལ་བྱས་ན་ཡག་པོ་འདུག་བྱས་ནས། རྒྱལ་མཆོག་ལྔ་པ་ཆེན་པོའི་ཡོངས་འཛིན་ཁྲི་ཆེན་དཀོན་མཆོག་ཆོས་འཕེལ། ད་དགའ་ལྡན་ཁྲི་པ་35་པ་དེ་རེད་པ། ཁོང་གིས་དགོངས་འཆར་ཕུལ་ནས། ད་ང་ཚོ་བོད་སྤྱི་ཡོངས་ལ་ཡང་དབང་བསྒྱུར་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གདན་ས་སེ་འབྲས་དགེ་གསུམ་དེ་ཐག་རིང་པོ་བྱེད་རྒྱུ་ཡོད་མ་རེད། སེ་འབྲས་དགེ་གསུམ་ལ་ཐག་ཉེ་པོ་བྱེད་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་དབང་བསྒྱུར་བྱེད་བདེ་པོ་ཡོང་གི་རེད། སྤྱི་ཡོངས་ཨ་ནི་རྒྱལ་ཁབ་གངས་རི་དཀར་པོ་བྱས་ནས་ལྷོ་ཁ་ལ་ཡང་ང་ཚོ་རྫོང་ཆེན་13་ནང་ནས་ཨ་ནི་གོང་དཀར་རྫོང་དེ་ཡོད་རེད། དེ་རྒྱལ་ཁབ་གངས་རི་དཀར་པོ་བྱས་ནས་ཞེ་པོ་ཅིག་སྙན་གྲགས་ཆེན་པོ་ཡོད་རེད། དེ་བྱས་པ་ཡིན་ན་གདན་ས་སེ་འབྲས་དགེ་གསུམ་དང་ཐག་རིང་པོ་ཆགས་ཀྱི་རེད། དེ་བྱས་པ་ཡིན་ན་དབང་བསྒྱུར་བྱེད་ཁག་པོ་ཡོད་རེད། དེ་ལས་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་དགོངས་པ་ཞེ་པོ་ཅིག་བཞེས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྲོང་བཙན་སྒམ་པོའི་སྐབས་ཀྱི་རྒྱལ་ཁང་དེ་ཡར་རྒྱས་བཏང་ནས་ཨ་ནི་དེ་ལ་ཡང་བོད་ལྗོངས་དགའ་ལྡན་ཕོ་བྲང་གི་ཆབ་སྲིད་རྟེན་གཞི་གནང་བ་ཡིན་ན་ཨ་ནི་དབང་བསྒྱུར་བྱེད་བདེ་པོ་ཡོང་གི་རེད་བྱས་ནས། གང་ལྟར་ད་ཞིབ་ཕྲ་ཞུ་བའི་དུས་ཚོད་ཡོད་མ་རེད་མ་གཏོགས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་རྒྱལ་བ་ལྔ་པ་ཆེན་པོའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་དེ་གཉིས་ཧ་ཅང་གི་ཆ་མཚུངས་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕོ་བྲང་པོ་ཏཱ་ལ་འདི་ཕར་ཕར་རྒོལ་བྱས་པ་ཡིན་ན་བྱེད་བདེ་པོ། ཚུར་འགོག་སྲུང་བྱས་པ་ཡིན་ན་བྱེད་བདེ་པོ། འོ་དེ་འདྲས་ཀྱི་ཁྱད་ཆོས་ཅིག་ཡོད་པ། དེ་ནང་བཞིན་གྱི་ད་ང་ཚོ་གཙོ་བོ་ལྷ་སའི་ལོ་རྒྱུས་ཡིན་པ་ཡིན་ཙང་། ཨ་ནི་ལྷ་སའི་ལུང་ཤོག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ཆོས་རྒྱལ་སྲོང་བཙན་སྒམ་པོས་ས་བབ་གཟིགས་པའི་སྐབས་ལ་ཨ་ནི་ལྷ་ས་ལས་ལྷ་སའི་རྒྱབ་ལ་ཡོད་པའི་ཨ་ནི་འཕན་པོའི་ཕྱོགས་དེ་ས་ཆ་དེ་ཁོད་ཡངས་པ་དང་རྒྱ་ཆེ་ལ་ཡོད་རེད། ཡིན་པ་ཡིན་ནའི་ལྷ་སའི་ཕྱོགས་དེ་ལྷ་ས་ཁོ་རང་ཨ་ནི་ས་ལ་པད་མ་འདབ་བརྒྱད། ཨ་ནི་གནམ་ལ་འཁོར་ལོ་རྩིབས་བརྒྱད་ཀྱི་ཁྱད་ཆོས་ཡོད་པ། ཕྱོགས་བཞི་ལ་ཡང་རི་བཀྲ་ཤིས་རྟགས་བརྒྱད་ཀྱི་ཨ་ནི་རི་མོ་ཡོད་པ། དེ་ནང་བཞིན་གྱི་ཨ་ནི་ཁྱད་དུ་འཕགས་པའི་རི་བཞི་དང་རི་ཆེན་བཞི་དང་ཨ་ནི་གསེར་དངུལ་ཟངས་ལྕགས་ཀྱི་ཨ་ནི་གཏེར་ཁ་ཡོད་པའི་རི་བཞི་ཟེར་ལ་སོགས་པ། འོ་དེ་འདྲས་ཀྱི་ཁྱད་ཆོས་མང་པོ་ཞིག་ཡོད་པ་ཡིན་ཙང་ཨ་ནི་ལྷ་ས་ལ་ཡང་དེ་རྒྱལ་ས་སྤོ་ཡག་གི་ཐུགས་གཏན་འཁེལ་ཡག་འདྲ་པོ་དེ། འོ་དེ་འདྲས་བྱས་ནས་ལྷ་སའི་ཁྱད་ཆོས་ལ་བརྟེན་ནས་འདི་སྤོས་པ་ཅིག་ཆགས་ཀྱི་ཡོད་རེད། ད་གནམ་ལ་འཁོར་ལོ་རྩིབས་བརྒྱད་དང་ས་ལ་པད་མ་འདབ་བརྒྱད་རེ་ནས་ངོས་འཛིན་ཞུ་ག་སོང་ང་ཚོ་དུས་ཚོད་ཡོད་མ་རེད། ཡིན་པ་ཡིན་ནའི། སྡེ་སྲིད་སངས་རྒྱས་རྒྱ་མཚོས་འདི་ནང་ལ་ཞིབ་ཕྲ་ཞིག་བཀོད་ཡོད་རེད། གང་ཡིན་ཟེར་ན། རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་འདི་བཞེངས་པའི་སྐབས་ལ་འདི་བཞེངས་ས་དེ་ཕོ་བྲང་པོ་ཏཱ་ལའི་ནང་ལ་བཞེངས་ཡོད་རེད། ཕོ་བྲང་པོ་ཏཱ་ལ་འདི་ལྷ་ས་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་སའི་ས་ཆ་ག་འདྲས་ཡོད་མེད་འདི་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་མཆོག་ལྔ་པ་ཆེན་པོའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་མཐའ་གླིང་རྒྱ་མཚོ་བགྲོད་པའི་གྲུ་གཟིངས། འོ་འདིའི་ནང་ལ་ཞིབ་ཕྲ་ཞིག་བཀོད་ནས་ལྷ་སའི་གཙུག་ལག་ཁང་གི་ཐོག་ཁ་ནས། ཡང་ན་གན་རྐྱལ་ལ་ཉལ་བྱས་གནམ་ལ་ཡར་བལྟས་པ་ཡིན་ན། ཨ་ནི་ཕྱོགས་བཞིའི་རི་དང་ཨ་ནི་གནམ་གྱི་དེ་རི་དེ་གཡས་ཀྱི་ཟུར་དང་གནམ་གྱི་དེ་བལྟས་པ་ཡིན་ན། ཨ་ནི་གནམ་ནས་མར་ཁ་སོ་རེད། ས་པད་མ་འདབ་བརྒྱད་དང་གནམ་འཁོར་ལོ་རྩིབས་བརྒྱད་ཀྱི་ཟུར་དེ་ག་འདྲ་ག་འདྲ་ཡིན་མིན་དེ་གསལ་པོ་ཞེ་པོ་ཅིག་མཐོང་གི་རེད་ཟེར་ནས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ལྷ་སའི་ནང་ལོགས་ནས་རི་དེ་ཚོ་ལ་ཡར་བལྟས་པ་ཡིན་ན་ཨ་ནི་གདུགས་རི་བྱས་ནས་ང་ཚོ་ལྷ་སའི་པོ་ཏཱ་ལའི་རྒྱབ་ལོགས་ལ་ད་འདི་ཕ་བོང་ཁ་བྱང་ཆུབ་ཤིང་ཆགས་ས་འདི་ལ་གདུགས་རི་བྱས་ནས་གདུགས་ཀྱི་དབྱིབས་རང་ཡོད་རེད། ལྷ་སའི་མདུན་ལ་ཡིན་པ་ཡིན་ན་ཨ་ནི་བུམ་པའི་གྲིབ་ཀྱི་འཁྲིས་ལ་ཡོད་པ་འདི་ལ་ཨ་ནི་བུམ་པ་རི་བྱས་ནས་དེང་སང་བསང་བཏང་སའི་རི་གཙོ་བོ་དེ་རེད་པ། བུམ་པ་རི་རྫོང་མཚན་བྱས་ནས་ད་བུམ་པའི་དབྱིབས་དེ་ཡོད་པ། འོ་དེ་འདྲ་བྱས་ནས་གང་ལྟར་ས་གཞི་ཁོ་རང་གི་ཁྱད་ཆོས་བླ་ན་མེད་པ་ཡོད་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་རྒྱལ་ས་ལྷ་ས་ལ་དེ་འདྲ་སྤོས་པ་རེད་པ། ད་དེ་འདྲ་བྱས་ནས་གང་ལྟར་ཡང་ན་མར་རིམ་པ་བྱས་ནས་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་དུས་ནས་བྱས་པ་ཅིག་གིས་ད་ལྷ་ས་འདི་དམིགས་བསལ་གྱི་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ་རེད། དེ་ལ་བརྟེན་ནས་ཨ་ནི་ལྷ་ས་འདི་ང་ཚོ་བོད་ཁྱོན་ཡོངས་ཀྱི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཆབ་དཔལ་རིག་གསུམ་དམག་དོན་དང་བཅས་པའི་ཚང་མའི་ལྟེ་བ་གཙོ་བོ་དེ་ཡིན་པ་ཡིན་ཙང་ཨ་ནི་དེ་འཛིན་སྐྱོང་བྱེད་ཡག་གི་ཆེད་དུ་ང་ཚོ་བོད་ལ་བོད་གཞུང་གི་ལས་ཁུངས་ཆ་བཞག་པ་ཡིན་ན་ཆེ་འབྲིང་ཆུང་གསུམ་42་ཙམ་ཅིག་ལྷ་སར་ཆགས་བསྡད་ཡོད་རེད། ད་གང་ལྟར་བོད་རྒྱལ་ཁབ་ཡིན་པ་ཡིན་ཙང་རྒྱལ་ཁབ་ཅིག་ལ་ཡ་ད་དགོས་ཡག་གི་ངེས་པར་དུ་ཆ་ལག་གི་གཞི་འདི་ག་ཚོད་རེད། ད་ལས་ཁུངས་ཁག་དེ་ཡས་འདི་ལ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ཆོས་ཕྱོགས་ཆ་ནས་ཆ་བཞག་པ་ཡིན་ན་ལྷ་ས་ལ་ཡ་དགོན་སྡེ་ཁག་19་ཙམ་ཅིག་ཡོད་རེད། རི་ཁྲོད་ཁག་19་ཡོད་རེད། ལྷ་ཁང་ཁག་12་ཡོད་རེད། ཨ་ནི་བཙུན་དགོན་ཁག་དགུ་ཡོད་རེད། དེ་ལས་དེ་ཁོ་ནའི་ལྷ་ས་གཅིག་པོ་རེད། ད་དེ་ཁོ་ནའི་དབང་དུ་བཏང་བ་ཡིན་ནའི་ལྷ་ས་དེ་དངོས་གནས་ཆོས་ཕྱོགས་ཀྱི་ད་ཅི་གོང་ལ་ཞུས་པ་ནང་བཞིན་ཆོས་སྲིད་ཀྱི་ཡུལ་དབུས་ལ་བརྩིས་པ་ཡིན་ནའི་དངོས་གནས་བརྩི་རིན་ཆོག་ཡ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་ལྷ་ས་ཁོ་རང་གི་ནང་ལོགས་ཀྱི་ད་གནའ་ཤུལ་ཧ་ཅང་གི་མང་པོ་ཡོད་རེད། དཔེར་ན་འདི་བྲིས་པའི་སྐབས་ལས་གཙོ་བོ་འདི་ང་ཚོ་སྔས་མ་བཙན་པོའི་སྐབས་ལ་ག་འདྲ་ཡོད་རེད། ཡང་ན་59འི་གོང་ལ་ག་འདྲ་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་ཨ་ནི་གནའ་ཤུལ་དེ་ཚོ་གཏོར་བཤིག་ག་འདྲ་ཕྱིན་ཡོད་རེད། ཨ་ནི་ཕྱིས་སུ་ད་2005འི་ལོ་ལ་འདི་ག་འདྲ་ཆགས་ཡོད་མེད་འདི་ད་རེ་རེ་བྱས་ནས་ཞིབ་ཕྲ་འཚོལ་རེད། ལྷ་སའི་སྲང་ལམ་རེ་རེ་བྱས་ནས་བརྒྱུད་ནས། དཔེར་ན་ལྷ་སའི་ཆུ་མིག་བཞི་ཡིན་པ་ཡིན་ན་ཆུ་མིག་བཞི་ག་པར་ཡོད་མེད། ཨ་ནི་ཟམ་པ་བཞི་ཡིན་པ་ཡིན་ན་ཟམ་པ་བཞི་ག་པར་ཡོད་མེད། སྦུག་བཞི་ཡོད་ན་སྦུག་བཞི་ག་པར་ཡོད་མེད། དེ་འདྲ་རེ་རེ་བྱས་ནས་བཙལ་ནས་ཨ་ནི་འདི་ནང་ལ་བཀོད་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་སྒང་ནས་ང་ཚོ་ད་ག་ཚོད་རེད་ད། བོད་ཁྱོན་ཡོངས་ནས་གཏོར་བཤིག་ཤུགས་ཆེ་ཤོས་དེ་ལྷ་སར་ཕྱིན་ཡོད་རེད། རིག་གནས་གསར་བརྗེ་འགོ་བཙུགས་ས་དེ་ལྷ་ས་རེད། ཕལ་ཆེར་མཇུག་བསྡུ་ས་དེ་ཕལ་ཆེར་ལྷ་ས་རེད་ལབ་ནས་ལབ་ཆོག་ཡ་བཟོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ལྷ་ས་དེ་ང་ཚོ་བོད་ཁྱོན་ཡོངས་ཀྱི་ད་གང་ཅིའི་ཐད་ནས་བསྟི་གནས་ཡིན་པ་ཡིན་ཙང་གཏོར་བཤིག་ཤུགས་ཆེ་ཤོས་དེ་ལྷ་ས་ལ་ཡང་ཕྱིན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རེ་རེ་བྱས་ནས་ཞུ་ཚོད་ཟིན་མི་འདུག་དཔེར་ན་དཔེ་མཚོན་གཅིག་ཞུས་པ་ཡིན་ན། ལྷ་སའི་ནང་ལོགས་ནས་ལྷ་ཁང་བཞི་ནང་ནས་དར་པོ་གླིང་ཟེར་དེ་སྔས་མ་ད་རྗེ་རིན་པོ་ཆེའི་སྐུ་འབུམ་གཅིག་བཞག་ནས་དེ་ནང་གཟུངས་གཞུག་ལ་ཡོད་རེད། དེའི་བདག་པོ་རྒྱབ་མཁན་དེ་སྔས་མ་59འི་གོང་ལ་བྱས་བཤད་པ་ཡིན་ན་རྣམ་རྒྱལ་གྲྭ་ཚང་གི་བདག་པོ་རྒྱག་གི་ཡོད་རེད། ད་དེ་རིག་གནས་གསར་བརྗེའི་སྐབས་ལ་གཏོར་ནས་དེའི་སྐུ་དེ་གས་ཚང་མ་སྔོན་མ་སྐུ་འཇིམ་པ་རེད་བ། འཇིམ་པ་དེ་གས་ཚང་མ་གཏོར་ནས་མར་ས་ཕག་བཟོས། ས་ཕག་དེ་གི་སྤྱི་པའི་མང་ཚོགས་ཀྱི་སྤྱི་མི་དང་གསང་སྤྱོད་བརྒྱབ་ནས་དེའི་ནང་ལ་ཡང་དེ་འདྲས་བཟོས་ནས་གང་ལྟར་ལོ་རྒྱུས་ཐབས་སྐྱོ་པོ་དེ་འདྲས་གང་ལྟར་ང་ཚོ་ཡ་ང་པོ་དེ་འདྲས་བྱུང་ཡོད་རེད། ད་དེ་ཚོ་དཔེ་མཚོན་གཅིག་རེད། དེ་ནང་བཞིན་གྱི་པོ་ཏཱ་ལའི་ཟུར་དེ་ལ་ཡང་ཨ་ནི་གྲུ་འཛིན་ཞིང་གི་སྒོ་མོ་བྱས་ནས་ད་ཕོ་བྲང་པོ་ཏཱ་ལ་ཆགས་ས་དེ་རི་བོ་གྲུ་འཛིན་བརྩི་གི་ཡོད་རེད་བ། དེའི་སྒོ་མོ་དེ་ལ་ཁ་རྔ་གདོང་ལ་ཡང་ང་ཚོ་སྟོན་པ་དང་དེ་འདྲས་ཀྱི་གཡམ་པ་རྡོ་ཆེན་པོའི་སྒང་ལ་ལྷ་བརྐོས་བཞག་རེད། བརྐོས་པའི་དེ་ཚོ་རྗེས་ལ་མར་ཁ་སྦུབ་ལོག་སྟེ་ལྷ་སའི་ང་ཚོ་ཆུ་ཡུར་བུ་འགྲོ་སའི་ཨ་ནི་ཟམ་པ་བྱས་དེའི་སྒང་ལ་ཡང་ཕར་ཚུར་མི་ཕྱིན་པའི་དེ་འདྲས་ཀྱི་ལོ་རྒྱུས་བྱུང་ཡོད་རེད། འོ་དེ་འདྲས་གང་ལྟར་གཏོར་བཤིག་ཕོག་ནས་ད་གང་ལྟར་ཕྱིས་སུ་ག་ཚོད་རེད། ད་རིག་གནས་གསར་བརྗེ་ནས་བྱས་པ་ཅིག་གི་2005བར་དུ་ཨ་ནི་ག་འདྲས་ཀྱི་གཏོར་བཤིག་ཕྱིན་ཡོད་མེད་དེ་དེའི་ནང་ལ་ཡང་ཞིབ་ཕྲ་རེ་བྲིས་ཡོད་པའི་ཁུལ་ཡིན། ས་ཆ་རེ་རེ་བྱས་ཕྱིན་ནས། ད་དེའི་ནང་ལོགས་ནས་གཙོ་བོ་ང་ཚོ་འདིའི་ནང་ལ་ངོ་སྤྲོད་བྱས་དེ་ལྷ་སའི་གནའ་ཤུལ་གཙོ་བོ་དེ་ཡས་ངོ་སྤྲོད་བྱས་ཡོད་རེད། ད་དེའི་ནང་ལོགས་ནས་གནའ་ཤུལ་གལ་ཆེ་རབས་གཅིག་དེ་དེ་རེད། ད་ད་ཅི་གོང་ལ་ཆོས་ཕྱོགས་དེ་གས་ད་རེ་རེ་བྱས་ཞུ་མ་དགོས་བྱས་ཁོ་གྲངས་ཀ་ཙམ་ཅིག་མ་གཏོགས། ད་དེའི་ནང་ནས་ལྷ་སའི་གནའ་ཤུལ་མང་ཆེ་ཅིག་བཞི་ཚན་ནང་བསྒྲིགས་བྱས་བཞི་བཞི་བཞི་བྱས་པ་ཅིག་གི་22ཡོད་རེད། དེའི་ནང་ལ་འདི་བསྒྲིགས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ལྷ་སའི་དར་ཆེན་བཞི། དཔེར་ན་ཤར་སྐྱ་རེ་དར་ཆེན་ཟེར་དེ་1419ལོ་ལ་རྗེ་རིན་པོ་ཆེ་གིས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་སྲོལ་བཏོད་པའི་དེའི་དྲན་རྟེན་གྱི་ཆེད་དུ་བཙུགས་པ། ཇུ་ཡ་དར་ཆེན་ཟེར་དེ་སྤྱི་ལོ་1639ལོ་ལ་བོད་ལྗོངས་དགའ་ལྡན་ཕོ་བྲང་བཙུགས་ཡག་གི་ཆེད་དུ་ཨ་ནི་ཇུས་བཏིང་སའི་ཇུས་ཏི་གླིང་གི་མདུན་ལ་བཙུགས་པ་ཡིན་ཙང་ཨ་ནི་ཁ་ཚོར་དགའ་ལྡན་ཕོ་བྲང་བཙུགས་ཡག་གི་ཇུས་བཏིང་ནས་དེའི་མདུན་ལ་བཙུགས་པ་ཡིན་ཙང་ཁང་པ་དེའི་ཕྱི་ལོགས་ལ་ཨ་ནི་ཇུས་དེ་ཡག་པོ་བྱུང་བ་ཡིན་ཙང་ཨ་ནི་དགའ་ལྡན་ཕོ་བྲང་བཙུགས་ཐུབ་པ་རེད་བ། འོ་དེའི་ཆེད་དུ་ཨ་ནི་ཇུ་ཡ་དར་ཆེན། དེ་ནས་1681ལོ་ལ་ཨ་ནི་དགའ་ལྡན་ཚེ་དབང་རྣམ་རྒྱལ་དམག་དཔོན་ལ་བཏང་བྱས་ལ་དྭགས་ཀྱི་མངའ་རིས་སྐོར་གསུམ་དེ་ལ་དབང་བསྒྱུར་བྱས་པ་དེ་གས་ཀྱི་དམག་རྒྱལ་ཁ་ཐོབ་པའི་དྲན་གསོའི་ཆེད་དུ་བཙུགས་པའི་དར་ཆེན། ཨ་ནི་1720ལོ་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཁྲི་འདོན་གྱི་མཛད་སྒོའི་ཆེད་དུ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ནས་བྱས་པ་ཅིག་གི་ལྷ་ས་ལ་ཡ་ཨ་ནི་ཡབ་གཞིས་བྱུང་བ་རེད། རྒྱལ་མཆོག་སྐུ་ཕྲེང་དང་པོ་ནས་དྲུག་པ་བར་དུ་ཡབ་གཞིས་ཡོད་མ་རེད། སྐུ་ཕྲེང་བདུན་པ་ནས་14བར་དུ་ཨ་ནི་ཡབ་གཞིས་ཡོད་རེད། ཡབ་གཞིས་ཡོད་པ་དེ་ཚང་མ་ལྷ་ས་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཡབ་གཞིས་དང་པོ་བསམ་གྲུབ་ཕོ་བྲང་བསམ་ཕོ་ཟེར་ལབ་ཀྱི་ཡོད་རེད། བསམ་གྲུབ་ཕོ་བྲང་ཡིན་པ་ཡིན་ཙང་ཨ་ནི་བསམ་གྲུབ་ཕོ་བྲང་དེ་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་དེ་ལ་ཡ་ང་ཚོ་ནམ་རྒྱུན་གྱི་ད་གསུང་ཆོས་ར་བ་རེད་བ། ལྷ་ལྡན་སྨོན་ལམ་ཆེན་མོའི་གསུང་ཆོས་ར་བའི་ཨ་ནི་ཁ་སྤྲོད་དེ་ལ་ཡ་ཨ་ནི་དེ་ཡོད་རེད། ག་རེ་ཟ། བསམ་གྲུབ་ཕོ་བྲང་ཡོད་རེད། བསམ་གྲུབ་ཕོ་བྲང་མདུན་དེ་གི་མཐིལ་དེ་ལ་དར་ཆེན་བཙུགས་པ་ཡིན་ཙང་ཨ་ནི་དེ་ལ་ཡ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁྲི་འདོན་བྱས་པའི་བསྐལ་པ་བཟང་པོའི་དུས་ཚོད་དེ་དྲན་རྟེན་གྱི་ཆེད་དུ་ཨ་ནི་སྐལ་བཟང་དར་ཆེན་ཟེར་བཙུགས་ཡོད་རེད། ད་གཙུག་ལག་ཁང་མདུན་དེ་ལ་ཕྱོགས་གཅིག་ལ་ཇུ་ཡ་དར་ཆེན་དང་དེའི་འཁྲིས་དེ་ལ་གཡོན་དེ་ལ་1986ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྐྱར་དུ་སྲོལ་བཏོད་པ་དེའི་དྲན་རྟེན་ཆེད་དུ་བཀྲ་ཤིས་དར་ཆེན་ཟེར་བཙུགས་ནས་ད་བར་སྐོར་ནང་ལ་དར་ཆེན་བཞི་ཡོད་རེད། ད་བཞི་གཞན་དག་གསུམ་པོ་འདི་ད་སྔས་མ་གི་དེ་རེད་བ། ག་ཚོད་རེད། བཞི་འདི་སྔས་མ་རེད། ད་ལྔ་པ་འདི་ཕྱིས་སུ་བྱུང་རྒྱུ་རེད། འོ་དེ་འདྲ་བྱས་ནས་དར་ཆེན་བཞི། དེ་ནས་ལྷ་སའི་ལ་ཡ་སྔས་མ་གི་ད་སྔོན་གྱི་ལས་ཁུངས་བཞི་ཟེར་ཡོད་རེད། གཙུག་ལག་ཁང་ད་སྔོན་གྱི་ལས་ཁུངས་བཞི་ཟེར་ཏེ་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡ་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི། ཤར་ལ་ཡ་ཞི་བའི་ལས་ཁུངས་རྩིས་ཁང་ལས་ཁུངས། ལྷོ་ལ་ཡ་རྒྱས་པའི་ལས་ཁུངས་འདི་བཀའ་ཤག་ཨ་ནི་ནུབ་ལ་ཡ་དབང་གི་ལས་ཁུངས་འདི་བླ་ཕྱག་བླ་ཕྱག་འདི་ད་ང་ཚོ་དཔལ་འབྱོར་ལས་ཁུངས་འདི་རེད། ཨ་ནི་བྱང་དུ་དྲག་པོའི་ལས་ཁུངས་ཟེར་ཏེ་བཤེར་ཁང་རེད། ཁྲིམས་ཁང་ཚོ་དེ་འདི་ཚང་མ་གཙུག་ལག་ཁང་ལ་ཡོད་རེད། སྔས་མ་གི་ནང་གི་ད་དགའ་ལྡན་ཕོ་བྲང་སྐབས་ཀྱི་རེད། དེ་ནས་ལྷ་སའི་ལ་ཡ་ཕོ་བྲང་གྲགས་ཅན་བཞི། ད་འབྲས་སྤུངས་དགའ་ལྡན་ཕོ་བྲང་རྒྱལ་མཆོག་ལྔ་པ་ཁ་ས་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པ་ལ་ཡ་ཚེ་ཞག་རྡོ་ཁང་སྔོན་མོ་ཕུལ་བ་ནས་བྱས་པ་ཅིག་གི་ཨ་ནི་བླ་བྲང་མིང་ལ་ཡ་དགའ་ལྡན་ཕོ་བྲང་བླ་བྲང་བཏགས། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་1642ལོ་ལ་དགའ་ལྡན་ཕོ་བྲང་དབུ་བརྙེས་པའི་སྐབས་ལ་བླ་བྲང་གི་མིང་དེ་བོད་གཞུང་ལ་ཡ་གསོལ་བྱས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཆགས་པ་རེད་བ། འོ་དེ་བླ་བྲང་དང་པོ་དེ་རེད། དེ་ནས་བླ་བྲང་གཅིག་དེ་ང་ཚོ་ཁ་ས་རེད། ཕོ་བྲང་འབྲས་སྤུངས་དགའ་ལྡན་ཕོ་བྲང་། ཕོ་བྲང་ཆེན་པོ་པོ་ཏཱ་ལ། ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཨ་ནི་ཕྱག་བཏབ་པའི་ནོར་གླིང་སྤྱན་གསལ་ཕོ་བྲང་། ཨ་ནི་ཡབ་གཞིས་བསམ་གྲུབ་ཕོ་བྲང་། ད་ཅི་གོང་ལ་ཞུས་པ་འདི་བཞི་འདི་ལ་ཨ་ནི་ལྷ་སའི་ཕོ་བྲང་བཞི་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ལྷ་སའི་སྡེ་དཔོན་བཞི། སྡེ་དཔོན་ཀ་བཞི་ཡང་ན་རྡོ་རིང་རེད་བ། ཀ་བཞི་བ་རྡོ་རིང་། སྡེ་དཔོན་ཨ་ནི་རྡོ་མཁར་བ། སྡེ་དཔོན་བསམ་གྲུབ་ཕོ་བྲང་། ཨ་ནི་སྡེ་དཔོན་ཐོན་པ། ད་ཐོན་པ་འདི་ཐུ་མི་སམ་བྷོ་ཊའི་མི་རྒྱུད་ཀྱི་ཐོན་པ་དེ་རེད། དེ་ལྷ་སའི་བར་སྐོར་ནང་ལོགས་ལ་ང་ཚོ་བླ་བྲང་རྙིང་པ་ཟེར་གྱི་ཡོད་རེད། བླ་བྲང་རྙིང་པ་འདི་ད་གནའ་ཤུལ་གྲགས་ཅན་གཅིག་རེད། ལྷ་སའི་སྨོན་ལམ་ཆེན་མོ་སྲོལ་མ་བཏོད་པའི་གོང་ལ་རྗེ་རིན་པོ་ཆེ་ཨ་ནི་ཐོན་པ་གི་གཟིམ་ཤག་འདི་ལ་བཞུགས་བྱས་འདི་ལ་ཡང་བཞུགས་པ་ཡིན་ཙང་རྗེ་རིན་པོ་ཆེ་གི་བླ་བྲང་ཚབ་དེ་ཡིན་པས་ད་བླ་བྲང་བྱས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲོལ་བཏོད་པའི་རྗེས་ལ་ཨ་ནི་གཙུག་ལག་ཁང་ལ་བཞུགས་ས་སྤོས་པ་ཡིན་ཙང་ཨ་ནི་དེ་ལ་ཡང་བླ་བྲང་རྙིང་པ་བྱས་ནས་མིང་དེ་ཐོགས་པ་རེད། འོ་དེ་རེད། དེ་ནས་ལྷ་སའི་རིགས་གསུམ་མགོན་པོའི་ལྷ་ཁང་བཞི་ཡོད་རེད། སྤྱི་ཡོངས་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚང་མ་ད་ཕྱོགས་གཅིག་ལ་ཚུར་བསྡུས་པ་ཡིན་ན་རིགས་གསུམ་མགོན་པོའི་ནང་ལ་བསྡུ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། སྙིང་རྗེ་ཚང་མ་གཅིག་ཏུ་བསྡུས་པ་ཡིན་ན་སྤྱན་རས་གཟིགས། ཤེས་རབ་ཀྱི་ད་ནུས་པ་ཚང་མ་གཅིག་ཏུ་བསྡུས་པ་ཡིན་ན་འཇམ་དཔལ་དབྱངས། མཐུ་དང་ནུས་པ་དེ་གཅིག་ཏུ་བསྡུས་པ་ཡིན་ན་ཨ་ནི་ཕྱག་རྡོར་བྱས་ནས་སྤྱན་རས་གཟིགས་ག་ཚོད་རེད་ད། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐོ་ཐོ་བདག་ཉིད་ཅན་དེ་གྱད་རིགས་གསུམ་མགོན་པོ་ཡིན་པ་ཡིན་ཙང་ཨ་ནི་རིགས་གསུམ་མགོན་པོའི་ལྷ་ཁང་དེ་གྱད་ཚང་མ་སྲོང་བཙན་སྒམ་པོའི་སྐབས་ལ་ལྷ་སར་བཞེངས་པ་རེད། འདི་ད་ལྟ་མཇལ་རྒྱུ་ཡོད་རེད། ད་ཉམས་ཆག་ཕྱིན་ཡོད་རེད། དེ་ནས་ཤར་ལ་ཡང་རིགས་གསུམ་མགོན་པོ། ལྷོ་རིགས་གསུམ་མགོན་པོ། ནུབ་རིགས་གསུམ་མགོན་པོ། བྱང་རིགས་གསུམ་མགོན་པོ་བྱས་ནས་ལྷ་སའི་འདི་ལ་རིགས་གསུམ་མགོན་པོའི་ལྷ་ཁང་བཞི་དེ་རེད། དེ་ནས་ལྷ་སའི་གླིང་ཁག་བཞི་ཟེར་ཏེ་གླིང་ཁག་བཞི་འདི་ཀུན་བདེ་གླིང་། བསྟན་རྒྱས་གླིང་། ཚེ་སྨོན་གླིང་། ཞི་བདེ་བསམ་གཏན་གླིང་རེད། ད་མང་པོ་ཞིག་གིས་འདི་འཁྲུག་གི་ཡོད་རེད། ལྷ་སའི་གླིང་ཁག་བཞི་འདི་ཚང་མ་ལོ་ང་ཚོ་བོད་ཀྱི་འདི་རེད། རྒྱས་སྤྲོས་གནང་མྱོང་བའི་རྒྱལ་རྒྱུད་ཀྱི་བླ་བྲང་གི་བླ་མ་ཚོའི་བླ་བྲང་རེད། དཔེར་ན་ཀུན་བདེ་གླིང་ཡིན་པ་ཡིན་ན། དགའ་ལྡན་ཁྲི་པ་ལྔ་པ་དེ་རེད་པས། མཁས་གྲུབ་རིན་པོ་ཆེ་གཅུང་པོ་བ་སོ་ཆོས་ཀྱི་རྒྱལ་མཚན་གྱི་ཡང་སྲིད་ད་ལྟ་ཀུན་བདེ་གླིང་སྟག་ཚང་རིན་པོ་ཆེ། འོ་ཁོང་གིས་ད་སྐུ་ཕྲེང་རིམ་བྱོན་གྱི་ལྷ་ས་ལ་བཞུགས་སའི་དགོན་པ་དེ་ཀུན་བདེ་གླིང་རེད། ད་ཀུན་བདེ་གླིང་འདི་ད་ཅི་ང་ཚོ་ལྷ་སའི་སྤྱི་ཡོངས་ཀྱི་ལུང་གཤོང་འདི་ལ་ཡ། རི་འབོག་ཆེ་གསུམ་ཁྱད་ཆོས་གཅིག་འདི་སྲོང་བཙན་སྒམ་པོས་རྒྱལ་ས་ལྷ་སར་སྤོས་ཡ་དེ་རི་འབོག་ཆེ་གསུམ་ལ་ཡོད། ད་རི་འབོག་ཆེ་ལབ་དུས་རི་རྡོག་རྡོག་གསུམ། རི་རྡོག་རྡོག་གསུམ་འདིའི་ཁྱད་ཆོས་འདི་རིགས་གསུམ་མགོན་པོའི་བླ་རི་རེད། གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུའི་དབྱིབས་ཨ་ནི་དམར་པོ་རེད། སྤྱན་རས་གཟིགས་ཀྱི་བླ་རི། ཨ་ནི་སྟག་མོ་ཚང་དུ་འཛུལ་བ་ལྟ་བུའི་བར་མ་རེད། ཨ་ནི་འཇམ་དཔལ་དབྱངས་ཀྱི་བླ་རི། ཨ་ནི་ཅོག་པོ་རི་ང་ཚོ་སྨན་རྩིས་ཁང་ཆགས་ས་རེད། ཨ་ནི་སེང་གེ་གནམ་དུ་མཆོངས་པ་ལྟ་བུའི་ཅོག་པོ་རི། དཔལ་ཕྱག་ན་རྡོ་རྗེའི་བླ་རི་བྱས་ནས་བླ་རི་གསུམ་པོ་འདི་ལ་ཨ་ནི་དམིགས་བསལ་གྱི་ང་ཚོ་ཁྱད་ཆོས་གཅིག་གསུངས་ཡོད། དེའི་ནང་ནས་ད་ཁྱད་དུ་འཕགས་པ་གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུའི་དབྱིབས་སྒང་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་བཞེངས་པ་རེད་བ། འོ་དེའི་ནང་ནས་ད་གཙོ་བོ་བྱས་ཙང་ང་ཚོ་ཀུན་བདེ་གླིང་འདི་སྟག་མོ་ཚང་དུ་འཛུལ་བ་ལྟ་བུའི་རི་དེ་སྒང་ལ་ཆགས་བསྡད་ཡོད། དེ་ལ་ཡང་ཨ་ནི་གེ་སར་ལྷ་ཁང་སོགས་པ་དེ་ཡོད་རེད། ད་འདི་ཀུན་བདེ་གླིང་འདི་ད་ང་ཚོ་དེ་ལ་མར་སྐྱེས་ཐོག་ཁ་ཤས་བྱུང་བ་རེད་བ། དེ་ནས་བསྟན་རྒྱས་གླིང་འདི་དེ་མོ་སྐུ་ཕྲེང་རིམ་བྱོན་གྱི་འདི་བྱས། ཚེ་སྨོན་གླིང་འདི་ང་ཚོ་ད་ཚོམ་བོད་ལ་ཡོད་རེད། རྒྱས་སྤྲོས་རེད་བ། དེ་ནས་ཞི་བདེ་བསམ་གཏན་གླིང་ཟེར་འདི་རྒྱལ་པོ་རྭ་སྒྲེང་སྐུ་ཕྲེང་རིམ་བྱོན་གྱི་བླ་བྲང་རེད། བྱས་ཙང་ལྷ་སའི་གླིང་ཁག་བཞི་འདི་ཞི་བདེ་བསམ་གཏན་གླིང་མ་བརྩིས་པ་བྱས་འགའ་ཤས་ཀྱིས་གྲིབ་ཚེ་མཆོག་གླིང་བརྩི་མཁན་དེ་འདྲ་ཡོང་གི་འདུག་གྲིབ་ཚེ་མཆོག་གླིང་འདི་ལྷ་སའི་གླིང་ཁག་བཞིའི་ནང་ལ་བརྩི་གི་མ་རེད། གང་ཟེར་ན་གྲིབ་ཁོ་རང་ལྷ་སའི་ཁོངས་སུ་བརྩི་གི་མ་རེད། འདི་ལྷ་སའི་སྐྱིད་ཆུའི་ཕ་རོལ་ལ་ཡོད་རེད། ལྷ་སའི་གླིང་ཁག་བཞི་ཟེར་དེ་ལྷ་སའི་སྐྱིད་ཆུའི་ཚུ་རོལ་ལ་ཡོད་པ་བརྩི་དགོས་རེད་མ་གཏོགས་འདི་ཕ་རོལ་དེ་ལ་བརྩི་གི་ཡོད་མ་རེད། དེ་མིན་ཙང་ཨ་ནི་ཞི་བདེ་བསམ་གཏན་གླིང་ཟེར་དེ་རྒྱལ་པོ་རྭ་སྒྲེང་གི་བླ་བྲང་དེ་རེད། འོ་དེ་ཡིན་དུས་བྱས་ཙང་འདི་གླིང་ཁག་བཞི་ཆ་ལོ་རྒྱས་སྤྲོས་ཀྱི་བླ་བྲང་ཆགས་བསྡད་ཡོད་རེད། དེ་ནས་ལྷ་ས་ལྷ་ཁང་བཞི་དེ་སྔོན་གྱི་ཡུན་རིང་ལྷ་ཁང་། ཞི་བདེ་སྨྱུང་གནས་ལྷ་ཁང་། སྨོན་འགྲོ་སྒྲོལ་མ་ལྷ་ཁང་། ཞི་ཁྲོའི་ལྷ་ཁང་བྱས་ད་དེ་ཚོ་མང་ཆེ་ཧ་ལམ་གཅིག་མ་གཏོགས་ཚང་མ་རིན་ས་གཅིག་ཁར་གཏོར་ནས་ཉམས་པ་བྱེད་ཐུབ་ཡོད་མ་རེད། དེ་ནས་ལྷ་སའི་སྒང་བཞི་འཇིམ་པོ་སྒང་། འཇིམ་པོ་སྒང་ད་ཅི་ངས་ངོ་སྤྲོད་ཞུ་ཡ་དེ་རེད། སྐུ་དེ་གའི་ཚང་མ་ཨ་ནི་ག་ཚོད་རེད། ས་ཕག་བཟོས། ས་ཕག་དེ་བསང་མཆོད་བརྒྱབ། འོ་འདི་རེད། དེ་ནས་གཡུ་ཁ་སྒང་། ཐེ་བོ་སྒང་། ས་ཕག་སྒང་ཟེར་ད་དེ་ཚོ་མིང་ཙམ་མ་གཏོགས་ད་ས་དེ་ཚང་མ་ལོ་ད་མེད་པ་ཆ་གྲོང་ཁྱེར་རང་གི་ས་འོག་ཕྱིན་ཚར་བ་རེད། དེ་ནས་ལྷ་སའི་བཙན་ཁང་བཞི། བཙན་ཁང་བཞི་ད་མང་ཆེ་ཡོད་རེད། རབ་གསལ་བཙན་ཁང་དང་ཀརྨ་ཤག་བཙན་ཁང་དང་ར་ཁ་མའི་བཙན་ཁང་དང་གཡུ་ཐོག་བཙན་ཁང་ཟེར་ད་བཙན་ཁང་གཉིས་ཡོད་ས་མ་རེད། དེ་ནས་ལྷ་སའི་ཡ་མོན་ཁག་བཞི། ཡ་མོན་དེ་སྔོན་མ་རྒྱ་ནག་གི་ཨམ་བན། ང་ཚོ་ད་དེང་སང་བྱས་པ་ཡིན་ན་ཨེམ་བྷ་སི་གཞུང་ཚབ་ཀྱི་སྲོལ་ཅིག་རེད་པ། འོ་ཁོང་ཚོའི་བསྡད་སའི་ལས་ཁུངས་དེ་སྔོན་མ་བཞི་བྱུང་བ་རེད། ག་ལིང་ཡ་མོན། མི་སྐྱིད་ཡ་མོན། གྲྭ་བཞི་ཡ་མོན། ཁྲོམ་གཟིགས་སྒང་དེ་ལ་ཡ་ཨ་ནི་ཁྲོམ་གཟིགས་སྒང་ཡ་མོན་བྱས་ནས་སྔོན་མ་རྒྱ་མིའི་ཨམ་བན་གྱི་ལས་ཁུངས་དེ་བཞི་དེ་རེད། དེ་ནས་ལྷ་སའི་རགས་ཆེན་བཞི། ཤར་དུ་ཇོ་བོ་རགས་ཆེན། ལྷོ་རུ་ཐོག་བརྩེགས་རགས་ཆེན། ནུབ་ཏུ་ཆོས་རྒྱལ་རགས་ཆེན། བྱང་དུ་བྱེ་མའི་རགས་ཆེན་ཟེར་ཏེ་དེ་བྱེ་རགས་ཟེར་ཏེ་ལྷ་སའི་ག་ཚོད་རེད། སེ་རའི་མདུན་ལ་ཡོད་པ་དེ་ཚོ་རེད། ཤར་དུ་ཇོ་བོ་རགས་ཆེན་ཟེར་ཏེ་ལྷ་སའི་སྐྱིད་ཆུ་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བྱས་པ་ཅིག་གི་སྐྱིད་ཆུ་དེ་ལྷ་ས་ག་ཚོད་རེད། དབྱར་ཁ་ཆུ་རྒྱས་པའི་སྐབས་ལ་ཨ་ནི་ལྷ་ས་གྲོང་ཁྱེར་ལ་ཡ་ཆུའི་འཇིགས་པ་མ་ཡོང་བའི་ཆེད་དུ་ཨ་ནི་དེ་ལ་ཡ་ད་སྔོན་མ་ནས་ཇོ་བོ་རགས་རྒྱག་ཟེར་ད་དེ་ལོ་རྒྱུས་རིང་པོ་རེད། འོ་དེའི་རགས་དེ་རེད། སྐྱིད་ཆུ་ཆུ་མ་ཡོང་བའི་ཆེད་དུ། དེ་ནས་ལྷ་སའི་ཟམ་པ་བཞི། ད་ཟམ་པ་བཞི་ནང་ནས་དེང་སང་ལྷག་མ་ཡོད་པ་དེ་གཡུ་ཐོག་ཟམ་པ་རེད། གཡུ་ཐོག་ཟམ་པ། དོན་གཅོད་ཟམ་པ། སྐལ་བཟང་ཟམ་པ། སྨོན་འགྲོ་ཟམ་པ། ད་ཟམ་པ་དེ་ཚང་མ་མེད་པ་ཆགས་པ་རེད། སྔོན་མ་ཡིན་ན་ལྷ་ས་གྲོང་ཁྱེར་ནང་ལོགས་ལ་ནང་ཁུལ་གྱི་ཆུ་རྒྱུག་སའི་དོན་དུ་ལ་ཡ་ཕར་ཚུར་འགྲོ་ཡག་ཆེད་དུ་ཟམ་པ་བཟོས་པ་རེད། ད་གཡུ་ཐོག་ཟམ་པ་དེ་ཏོག་ཙམ་ཁོ་གྲ་རྒྱས་པ་ཡོད་པ་ཡིན་ཙང་གཡུ་ཐོག་ཟམ་པ་དེ་ལྷ་ས་དང་ཞོལ་གྱི་ས་མཚམས་དེ་རེད། བྱས་ཙང་སྔོན་མ་པོ་ཏཱ་ལ་དང་དེ་གས་ལྷ་སའི་ཁོངས་གཏོགས་བརྩི་གི་ཡོད་མ་རེད་པ། ཁོ་རང་ཡང་ས་ཆ་ལོགས་ཀ་བརྩི་གི་ཡོད་རེད། ཞོལ་ནས་ལྷ་སར་འགྲོ་ཡིན་ཟེར་ལབ་པ་ནང་བཞིན་ལྷ་ས་ཁོ་སྟངས་འཛིན་བྱེད་ཡག་གི་ལྟ་རྟོག་བྱེད་མཁན་གྱི་པུ་ལི་སི་དང་བདེ་འཇགས་ཀྱི་ཁོ་ཚོའི་ལས་འགན་ལོགས་ཀ་ཡོད་རེད། དེ་ས་མཚམས་དེ་གཡུ་ཐོག་ཟམ་པའི་སྒང་དེ་ལ་ལྕགས་ཀྱི་ཨ་ལོང་ཡོད་རེད། དེ་ཕར་འཐབ་ཚུར་འཐབ་རེད། འོ་དེ་དེ། ད་དེ་ནས་ལྷ་སའི་ཆུ་མིག་བཞི། ཆུ་མིག་བཞི་ནང་ནས་སྟོད་འགུ་ཆུ་མིག་ལྐུགས་པ་ཆུ་མིག་རྒྱ་ནག་ཆུ་མིག་ཁང་དཀར་ཆུ་མིག་ནང་ནས་ལྐུགས་པ་ཆུ་མིག་སྟོད་འགུ་ཆུ་མིག་དེ་མ་གཏོགས་གཞན་དག་དེ་ཚང་མ་ཆུ་མིག་སྐམ་ས་ཆ་དེ་ལྷག་མི་འདུག་ད་གཅིག་རང་ཡོད་ལྷག་བྱས་ད་དེ་ད་ས་ཡོད་རྒྱུ་མ་རེད། དེ་ནས་ལྷ་སའི་སྦུག་བཞི་དེ་རེད། ད་ཅི་ང་ཚོ་གཙུག་ལག་ཁང་བཞེངས་པའི་སྐབས་ལ་འུ་ལག་སྡོད་སའི་སྦུག་དེ་ལ་འོ་འདོད་སྦུག་གསུར་སྦུག་གཏུག་ར་སྦུག་ཀླུ་སྦུག་ཟེར་དེ་ཚོ། ད་ཀླུ་སྦུག་དེ་ཡོད་རེད། གཏུག་ར་སྦུག་ཟེར་དེ་སྔོན་མ་ཁྲིམས་གཏུག་སའི་གཏུག་ར་སྦུག་ཟེར་དེ་རེད། དེ་ནས་ལྷ་སའི་ཐང་བཞི། བྲག་ལྷའི་ནེའུ་ཐང་། བྲག་ལྷའི་ནེའུ་ཐང་དེ་དེང་སང་ཕོ་བྲང་པོ་ཏཱ་ལའི་མདུན་དེ་ལ་ཡང་ཐང་ཆེན་འདུག་བ། ད་ང་ཚོ་བོད་པས་མིང་བཏགས་ནས་དོལ་སྒོ་ཐང་ཟེར་ཞིག་ཁ་སང་ད་ཞི་ཅིན་ཕིང་སླེབས་ནས་མཛད་སྒོ་ཚོགས་ས་དེ་སྔོན་མ་བྲག་ལྷའི་ནེའུ་ཐང་ཟེར་དེ་རེད། སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དེ་ལ་ཡང་བློན་པོ་དེ་ཚོ་ཤིང་ནགས་འོག་ལ་ཡང་ཚོགས་འདུ་ཚོགས་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཡང་སློབ་སྦྱོང་བྱེད་གར་བཏང་པའི་ཚོགས་འདུ་ཚོགས་སའི་བྲག་ལྷའི་ནེའུ་ཐང་ཟེར་དེ་རེད། ང་ཚོ་སྔོན་མ་བོད་ལ་བསྡད་སའི་དགོན་པའི་མདུན་དེ་རེད། དེ་ནས་འོ་བརྒྱལ་ཐང་། འོ་བརྒྱལ་ཐང་ཟེར་དེ་ཁྲི་སྲོང་གི་སྐབས་ལ་ཨ་ནི་ག་ཚོད་རེད། ལྷ་སའི་ཇོ་བོ་རྒྱ་ནག་ལ་མར་གདན་འདྲེན་ཞུས་ནས་ཕྱིན་ནས་ཇོ་བོ་བྱེ་མའི་དཀྱིལ་ལ་ཡང་བདུན་ཕྲག་གཅིག་ལྷག་ནས་དེ་ལ་ཇོ་བོ་འོ་བརྒྱལ་པོ་བྱུང་བ་ཡིན་པ་ཡིན་ཙང་ ཨ་ནི་ཇོ་བོ་བརྒྱད་ཐང་ཟེར་ནས་མིང་ཐོགས་པ་ཟེར་དེ་རེད། དེ་ནས་ཚིགས་གསུམ་ཐང་ཟེར་བྱས། དེ་ནས་ལྷ་སའི་ཟུར་བཞི་དེ་ད་ལྟ་ཡོད་རེད། ཤར་དུ་དོ་ཀའི་ཟུར་ཟེར་དེ་ད་ལྟ་འོན་ཏེ་སྦུག་གི་འཁྲིས་དེ་ལ་ཨ་ནི་རྡོ་དཀར་པོ་ཅིག་བསླངས་དེར་རྡོ་རིང་ཆུང་ཆུང་ཅིག་ང་ཚོ་མིའི་རིང་ཚད་ཙམ་ཞིག་དོ་ཀའི་ཟུར། དེ་རེད། ལྷོ་རུ་དོང་ཙེ་ཟུར། དོང་ཙེ་ཟུར་ཟེར་དེ་གཙུག་ལག་ཁང་བཞེངས་སའི་ང་ཚོ་མཚོ་བརྗོད་པ། འོ་མའི་མཚོ་ཟེར། མཚོ་དེ་དུང་ནང་བཞིན་མདོག་དཀར་པོ་ཡོད་པ་དེ་ག་ནས་གཙུག་ལག་ཁང་བཞེངས་པ་ཡིན་ཙང་དེའི་ཟུར་དེ་ལ་དོང་ཙེ་ཟུར་བྱས་ནས་ཨ་ད་ཤར་སྐྱ་རེངས་དར་ཆེན་རྗེ་རིན་པོ་ཆེ་གིས་སྤྱི་ལོ་1409་ལོ་ལ་ཨ་ནི་སྨོན་ལམ་ཆེན་པོ་གསོལ་འདེབས་པའི་དགའ་ལྡན་དར་ཆེན་བཙུགས་སའི་འཁྲིས་དེ་ལ་དོང་ཙེ་ཟུར་ཟེར་གྱི་ཡོད་རེད། ཨ་ནི་བྱང་དུ་བན་ཚ་ཟུར། ནུབ་ཏུ་ཤ་ཟ་ཟུར། འདི་ཀྲུམ་སི་གང་ནས་ཟེར་མིང་དོན་དུ་རང་ཆགས་བསྡད་ཡོད་རེད། དེ་ནས་ལྷ་སའི་ལྕང་གསེབ་བཞི། ཨ་ཏི་ལྕང་གསེབ། སྟེང་གོས་ལྕང་གསེབ། མེ་ཏོག་ལྕང་གསེབ། མེ་བོའི་ལྕང་གསེབ། ལྷ་སའི་ཤག་བཞི། སྣང་རྩེ་ཤག་ད་དེ་སྔོན་མ་59འི་གོང་གི་ང་ཚོ་བོད་གཞུང་གི་བཙོན་པ་ནག་ཅན་བཙོན་པ་བཅུག་སའི་བཙོན་ཁང་དེ་རེད། དེ་ནས་ག་རུ་ཤག་ཨ་ནི་ཁང་དཀར་ཤག་སྟག་ལུང་ཤག་ཟེར་བཞི་དེ་རེད། དེ་ནས་ལྷ་སའི་ཁང་གསར་བཞི། ད་སྐབས་དེ་དུས་ཁང་པ་གསར་པ་རེད་བ། ད་དེང་སང་བྱས་ན་རྙིང་པ་ཞེ་པོ་ཆགས་བསྡད་རེད་བ། དཔེར་ན་དགའ་ལྡན་ཁང་གསར་ཟེར་དུས་ཕོ་བྲང་རྒྱལ་མཆོག་ལྔ་པ་ཆེན་པོའི་ཕོ་བྲང་པོ་ཏཱ་ལ་ཉམས་གསོ་གནང་པའི་སྐབས་ལ་ཤིང་བཟོ་བྱེད་ས་དེ་ཚོ་གཙོ་བོ་དེ་དགའ་ལྡན་ཁང་གསར་རེད། དེ་ནས་ཇག་པ་ཁང་གསར། དཔལ་རབ་ཁང་གསར། རབ་བརྟན་ཁང་གསར། དེ་ནས་སྤ་ར་བཞི་ཟེར་དེ་ཟུང་རའི་སྤ་ར། ཀུང་སྤ་ར། ད་ལྟ་སྤ་ར་བཞི་ཟེར་དེ་བར་སྐོར་ནང་ལོགས་ལ་ཡོད་རེད། བར་སྐོར་གྱི་ལྷོ་ངོས་དེ་ལ། སྤ་ར་བཞི་དེ་མང་ཆེ་སྔོན་མ་བོད་རང་བཙན་ཡོད་པའི་སྐབས་སུ་རེད། ད་59འི་གོང་ལ་ང་ཚོ་བལ་པོ་མང་པོ་ཞིག་བོད་ལ་ཡ་ཨ་ནི་ཚོང་བརྒྱབ་བསྡད་ཀྱི་རེད་བ། འོ་བལ་པོ་ཚོང་པ་ཚོ་བསྡད་ས་དེ་ག་རེད། འོ་ད་འདི་བར་དུ་ལྷ་སའི་གཞིས་ཚན་ཁག་གི་ད་མིང་ཙམ་ཞིག་རེད། ད་འདི་མིན་པའི་ཨ་ནི་ལྷ་སའི་ནང་ལོགས་ལ་ཡ་ཨ་ནི་རྡོ་རིང་ཁག་གལ་ཆེ་བ། དཔེར་ན་ཞོལ་རྡོ་རིང་ཕྱི་མ་དང་ནང་མ་གཉིས། ཞོལ་ཁང་སའི་རྡོ་རིང་གཉིས། དབོན་ཞང་རྡོ་རིང་། ལྷ་སའི་འཁྲིས་ད་ག་ལ་ཡ་ཨ་ནི་ང་ཚོ་ད་ལྟ་བཀའ་ཆུང་རྡོ་རིང་སོགས་པ་རྡོ་རིང་གྲགས་ཅན་ཡོད་རེད། དེ་ནང་བཞིན་གྱི་རྒྱལ་བའི་ཡབ་གཞིས་ཁག་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་དགོན་པ་དང་དེ་གའི་ཞུས་ཚར་བ་བྱས། དེ་ནང་བཞིན་གྱི་ལྷ་སའི་པོ་ཏཱ་ལའི་མདུན་ལ་ཡ་ཨ་ནི་ཞོལ་གྱི་གནའ་ཤུལ་ཡོད་རེད། ཅོག་པོ་རིའི་ཁུལ་ལ་ཡ་ཅོག་པོ་རིའི་གནའ་ཤུལ་ཡོད་རེད། ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་ལ་ཨ་ནི་ང་ཚོ་རྫོང་རྒྱབ་ཀླུ་ཁང་གི་ཡང་ཀླུ་ཁང་ཁོ་རང་གི་གནའ་ཤུལ་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་སྔོན་མ་གི་ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་ཡང་དབྱར་ཁའི་སྐབས་ལ་སྤྲོ་སྐྱིད་གླིང་ག་བཏང་སའི་ཨ་ནི་གླིང་ག་ཁག་ག་ཚོད་ཡོད་མེད། དེ་ནང་བཞིན་གྱི་ལྷ་སའི་གཡས་གཡོན་ལ་ཡང་ད་ཉང་བྲན་དང་དོག་སྡེ་དང་ཨ་ནི་གྲིབ་ལ་སོགས་པ་དེ་ཚོ་ལ་ཡང་གནའ་ཤུལ་གལ་ཆེ་ག་རེ་ཡོད་མེད་ད་དེ་ཚོ་དེའི་ནང་ལ་བཀོད་ཡོད་རེད། ད་ལྷ་སའི་གཙོ་བོ་ས་མིང་ཟེར་དགོས་རེད། ད་ལོ་རྒྱུས་མདོར་བསྡུས་རེ་ཞུས་པ་ཡིན་ན་ད་མིང་ཙམ་སྨོས་ན་འདི་འདྲ་ཅིག་རེད། ད་ཁོ་ལོ་ངོ་དཔེར་ན་ལྷ་སའི་རྒྱལ་ས་ལྷ་སར་སྤོས་པ་ནས་བྱས་པ་ཡིན་ན། ལོ་1392་ཙམ་ཞིག་འགྲོ་གི་རེད། དེ་འདྲའི་གི་ལོ་རྒྱུས་ད་ང་ཚོ་དུས་ཚོད་ཐུང་ཐུང་ནང་ལ་གོ་ཞུ་ཐུབ་ཡས་སྐད་ཡོད་མ་རེད། ད་མིང་ཙམ་མིང་ཙམ་སྨོས་ཡོད་རེད་ཅེས་མ་གཏོགས། ད་ངས་མདོར་བསྡུས་ཞུས་དེ་འདྲ་ཅིག་མིན་འགྲོ། ལགས་སོ། ཨ་ནི་ད་ད་ལྟ་དུས་ཚོད་སྐར་མ་10་ཙམ་ཞིག་འདུག་ད་ཚད་གཞི་བྱ་བ་ཡིན་ན་ཨ་ནི་དྲི་བ་དྲིས་ལན་གནང་ཡག་གི་ལས་རིམ་དེ་ཡིན། ཨ་ནི་དྲི་བ་ཡོད་ན་རྒན་ལགས་ལ་ཞུ་རོགས་གནང་། ངོ་སྤྲོད་སོགས་ར་མདོར་བསྡུས་ཅིག་གསུངས་ཤིག་ད་རེད། ད་ཐོག་མར་ཞི་བདེ་འདི་དགེ་འདུན་ཞི་བདེ་ཅིག་ད་ཕལ་ཆེར་ལོ་རྒྱུས་ནང་ལོགས་ལ་དེ་འདྲ་བྱུང་བ་ཡོད། རྒྱ་ནག་གི་གོང་མ་ལ་སོགས་པ་དེ་ཚོ་སྐུ་ཚེ་བརྟན་ཡག་གི་ཆེད་དུ་ཨ་ནི་ཞབས་བརྟན་སྒྲུབ་མཁན་གྱི་ཨ་ནི་དགེ་འདུན་ཞི་བདེ་ཅིག་བཙུགས་པ་ཡིན་ཙང་ཨ་ནི་དེའི་ཐོག་ནས་ཞི་བདེ་ཟེར། ཨ་ནི་མིང་ལ་ཕྱིས་སུ་ང་ཚོ་མིང་ཆ་ཚང་དེ་ལ་ཞི་བདེ་བསམ་གཏན་གླིང་ཟེར་ལབ་ཀྱི་ཡོད་རེད། ད་ཕྱིས་སུ་ཨ་ནི་རྒྱལ་པོ་རྭ་སྒྲེང་སྐུ་ཕྲེང་རིམ་བྱོན་ཨ་ནི་བོད་ཀྱི་རྒྱལ་པོ་ཆགས་པའི་རྗེས་ལ་ཨ་ནི་དེ་ཁོང་གི་བླ་བྲང་དེ་བཞུགས་ས་དེ་ཞི་བདེ་བསམ་གཏན་གླིང་གནང་བ་ཆགས་ནས་ཨ་ནི་གཞི་ནས་རྒྱལ་པོ་རྭ་སྒྲེང་གི་ཁོངས་གཏོགས་ཀྱི་བླ་བྲང་ཞིག་ཆགས་པ་རེད། གཙོ་དེ་རེད། ད་དེ་ནས་རྨེ་རུ་ཟེར་དེ་ད་ལྷ་ས་ལ་ཡ། ང་ཚོ་ལྷ་ས་རུ་བཞི་དང་དབུས་གཙང་རུ་བཞི་ཟེར་ཡོད་རེད་པ། དབུས་གཙང་རུ་བཞི་ཟེར་གྱི་མིང་ཆགས་ས་དེ། དེ་ནས་ག་ཚོད་རེད། དབུས་གཙང་རུ་བཞི་ནས་བྱས་པ་ཅིག་གི་ལྷ་ས་རུ་བཞི་ཆགས་པ་རེད་ཟེར་སྟངས་གཅིག་དང་། ལྷ་ས་རུ་བཞི་ནས་དབུས་གཙང་རུ་བཞི་ཆགས་པ་རེད་ཟེར་གྱི་གང་ལྟར་འདི་མིང་ཆགས་སྟངས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཆགས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དམག་གི་རུ་བཞི། གཡས་རུ་དང་གཡོན་རུ་དང་གུང་རུ་དང་རུ་ལག་ཟེར་འདི་འདྲས་ཀྱི་དམག་གི་ཨ་ནི་རུ་ཆེན་བཞི་ཡོད་པ་ཡིན་ཙང་། རུ་ཆེན་བཞི་པོ་འདི་ལོ་གཅིག་ལ་ལྷ་ས་ལ་ཡ་ཨ་ནི་ཚང་བཤེར་བྱས་ཀྱི་དམག་རྟ་ཏག་ཏག་འདུག་མི་འདུག་ལག་ཆ་ཏག་ཏག་འདུག་མི་འདུག་དམག་མི་དེ་ཚོ་ཏག་ཏག་འདུག་མི་འདུག་དེ་འདྲས་ཀྱི་ཞིབ་བཤེར་བྱས་ཆེད་དུ་ལོ་གཅིག་ལ་ཡ་ཨ་ནི་ལྷ་ས་ལ་ཡ་དེ་ཡོང་དགོས་ཀྱི་ཡོད་རེད། ཡོང་ནས་ལྷ་སའི་གཙུག་ལག་ཁང་གི་ཕྱོགས་བཞི་ལ་ཡ་སོ་སོ་སོ་སྒར་བརྒྱབ་ནས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ང་ཚོ་དམག་མི་ཁོ་རང་ཚོ་ལ་ཡ་ཨ་ནི་རུ་དཔོན་རུ་རྟ་རུ་དར་བྱས་ནས་དེ་འདྲས་ཡོད་པ་ཡིན་ཙང་། དེའི་ཁ་དོག་གི་ཆ་ནས་ཨ་ནི་ རུ་རྟགས་དཀར་པོ་ཡིན་མཁན་དེ་ཚོ་ལ་ཡང་ཀ་རུ་དང་། རུ་རྟགས་དམར་པོ་ཡིན་མཁན་ཚོ་ལ་ཡང་རྨ་རུ་ཟེར་བཏགས། རུ་རྟགས་དམར་པོ་ཡིན་མཁན་གྱི་རྨ་རུ་ཟེར་དེ་ལ་ཡང་ཨ་ནི་ཕྱིས་སུ་ང་ཚོ་དགོན་པ་ལ་སོགས་པ་དེ་འདྲས་བཞེངས་པ་ཡིན་པ་ཡིན་ཙང་ཨ་ནི་རྨ་རུ་དང་རྨི་རུ་ཟེར་གྱི་ས་ཆ་དེ་མིང་དེ་དེ་ནས་ཆགས་པ་ཡིན་ཟེར་གྱི་ཡོད་རེད། ད་ཀ་རུ་དེ་འགྱུར་བ་ཕྱིན་ནས་ཕྱིས་སུ་ང་ཚོ་ད་དེང་སང་ལབ་ཀྱི་ཡོད་རེད། ཀ་རུ་ཟེར་ལབ་ཀྱི་ཡོད་རེད། དེ་སྔས་མ་ཡིན་པས་ན་ཀ་རུ་ཟེར་གྱི་དེ་ཡིན་ཟེར་གྱི་ཡོད་རེད། རྨི་རུ་ཟེར་དེ་རྨ་རུ་རུ་རྟགས་དམར་པོ་འཁྱེར་མཁན་གྱི་རུ་རྟགས་དམར་པོ་ཡིན་མཁན་རུ་རྟགས་དམར་པོ་ཡིན་མཁན་དེ་ཚོའི་གི་རུ་བསྡད་སའི་དམག་མི་དེ་བསྡད་སའི་ས་ཆ་དེ་ཡིན་ཟེར་གྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་རུ་དེ་ལ་བརྟེན་ནས་ལྷ་ས་རུ་བཞི་ཟེར་བའི་མིང་དེ་སྲོང་བཙན་སྒམ་པོའི་སྐབས་ལ་དམག་གི་རུ་བཞི་བསྡད་ས་ཡིན་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ལྷ་ས་རུ་བཞི་མིང་ཐོགས་པ་ཡིན་ཟེར། ད་ཕྱིས་སུ་མིང་དེ་འགྱུར་བ་ཕྱིན་ཡོང་དུས་ཨ་ནི་རྨི་རུ་དང་རྨ་རུ་དེ་རྨི་རུ་ཆགས། ཨ་ནི་ཀ་རུ་དེ་ག་རུ་ཆགས། དེང་སང་ཡིན་པ་ན་ག་རུ་ཤག་ཟེར་གྱི་མིང་དེ་ད་ལྟ་ལབ་ཀྱི་ཡོད་རེད། དེ་ཡིན་དུས་ག་རུ་ཤག་མ་གཏོགས་ཀ་རུ་ཟེར་ལབ་ཀྱི་ཡོད་མ་རེད། དེ་སྔས་མ་གི་ད་མིང་གི་འགྱུར་བ་ཕྱིན་པ་ཟེར་བ་རེད། སྲོང་བཙན་སྒམ་པོའི་སྐབས་ལ་རུ་བཞི་གི་ད་མིང་དེ་ལྷ་དམག་གི་ད་དེ་ཡིན་ཟེར་ནས་གསུང་སྟངས་དེ་རེད། དེ་ག་རུ་ཤག་དེ་དགོན་པ་མ་རེད། སྔས་མ་59གོང་ལ་ཡིན་པས་ན་ང་ཚོ་སོ་ནམ་ལས་ཁུངས་ཟེར་ནས་ཞིང་པའི་ཐོན་ཁུངས་དང་ཁྲལ་དང་དེ་འདྲས་ཀྱི་ཆེད་དུ་བོད་གཞུང་གིས་འཛིན་སྐྱོང་བྱེད་སའི་སོ་ནམ་ལས་ཁུངས་ཆགས་ས་དེ་ག་རུ་ཤག་ལ་ཆགས་བསྡད་ཡོད་རེད། རྨི་རུ་དེ་ལ་རྗེས་ལ་ཡང་ང་ཚོ་ལྷ་ཁང་བཞེངས་ནས་དགོན་པ་ཆགས་བསྡད་ཡོད་རེད། ལྷ་ཁང་། ཧེ་ལོ། མིང་ཆགས་སྟངས་འདི་ལ་སྐྱིད་ཤོད། རེད་བ། སྐྱིད་ཤོད་དང་ཨ་ནི་ར་ས་དུ་ཆགས་པའི་བརྒྱུད་རིམ་ཅིག་གསུངས་སོང་། ཨ་ནི་སྐྱིད་ཤོད་དེ་ཆགས་ཡ་ཁོ་རང་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཅིག་ད་བཞེངས་ཡ་ད་དེ་ཅིག་མིང་སྲིང་དེ་གས་དེ་ཆ་རྐྱེན་བཏོན། དེ་ནས་ཁོ་ཚོ་སྐྱིད་པོ་བྱུང་འདུག་བྱས་བྱས་མིང་ཐོགས་ཚུལ་བྱོས་ར་བ། དེ་འདུག་ཙམ་པ་དེ་དང་ར་ས་ཡི་བར་གྱི་མིང་ཐོགས་པའི་བང་རིམ་དུས་ཚོད་ཅིག་འདུག་བ། དཔེ་ཐུང་ཐུང་འདྲ་ཅིག་ཁ་སང་གཉིས་ཀ་སྲོང་བཙན་སྒམ་པོའི་སྐབས་ལ་ཡིན་པའི་བཟོ་འདྲ་ཅིག་དེ་ག་འདྲས་རེད་ཅེ་ན་དེ་བར་ལ་སྐྱེ་མེད་གྲོང་བདུན་དང་ཨེ་འདྲས་ཀྱི་འཕེལ་རིམ་ཅིག་འདུག་བ། དེ་འདྲས་ཅིག་འཕེལ་ཡས་ཀྱི་དུས་ཚོད་འདྲ་བོ་ཅིག་ཆ་ནས་འདང་གི་ཡོད་ན་མེད་ན་བསམ་སོང་། ལགས་དེ་ཅིག་ཚ་འདི་བར་དུས་ཚོད་ཞེ་དྲག་མི་འདུག་དཔེར་ན། སྐྱིད་ཤོད་ནས་ལྷ་ས་ལ་བསྒྱུར་ཡས་ལ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། སྲོང་བཙན་སྒམ་པོའི་སྐབས་ལ་བཟོ་ཅིག་རེད། དེ་ནས་དཔེར་ན་ཡང་ལྷ་ས་ནས་ར་ས་ལ་བསྒྱུར་ཡས་དེ་ཡང་གསལ་པོ་ཞེ་དྲག་ག་ཚོད་རེད། དུས་ཚོད་དེ་རིང་པོ་ཞེ་དྲག་མེད་པའི་བཟོ་ཅིག་ཡོད་རེད། ཁྲི་སྲོང་སྐབས་ལ་ར་ས་དང་ལྷ་ས་གཉིས་ཀ་བེད་སྤྱོད་བྱེད་ཀྱི་ཡོད་པའི་བཟོ་ཅིག་ཡང་འགའ་ཤས་ལྷ་ས་དང་ར་ས་གཉིས་ནང་ལ་བྱས་པ་ཡིན་ན་ལྷ་ས་དེ་སྔོན་ལ་ཡར་བྲིས་ཡོད་པའི་བཟོ་ཅིག་འདུག་བ། དངོས་གནས་བྱས་པ་ཡིན་ན་ར་ས་སྔོན་ལ་བྱས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ར་ལ་ས་བཀལ་ནས་མཚོ་བསུབས་པ་ཡིན་ཙང་ལྷ་ས་རྗེས་ལ་རེད་བ། དེ་ཡིན་དུས་དཔེར་ན། ལྷ་ས་ཟེར་ཡ་གི་ཡིག་ཐོག་ལ་ཡོད་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཁྲི་སྲོང་སྐབས་ལ་སྦ་གསལ་སྣང་གི་སྦ་བཞེད་ནང་ལ་ལྷ་ས་ཡོད་རེད། མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་བཙུགས་པའི་སྤྱི་ལོ་823ལོར་བཙུགས་པའི་ལྷ་སའི་རྡོ་རིང་སྒང་ལ་ཡིན་པ་ཡིན་ན་ནི། དཔེར་མ་རེད་བ། ཁྲི་རལ་སྐབས་རེད་བ། དེའི་ནང་ལ་ནི་ག་རེ་ཟེར་ད་ལྷ་ས་འཁོད་བསྡད་རེད་བ། འདི་འདྲ་ཡིན་དུས་ཆེ་ད་ཀོ་བའི་སྔ་ཕྱི་ཁྱད་པར་ཞེ་པོ་ཅིག་ཡོད་པའི་བཟོ་ཅིག་འདི་དང་ཤོས་ཀྱི་རེད་ཟེར་ཏག་ཏག་ལབ་མ་ཐུབ་ཡ་བཟོ་ཅིག་འདུག་ད་སྤྱི་ཡོངས་ཀྱི་ཡང་ཚེ་དང་ད་སྐྱིད་ཤོད་ཟེར་གྱི་མིང་འདི་ད་ལྟ་སྤྱི་ཡོངས་ཀྱི་ཕུ་ནུ་མིང་སྲིང་འདི་ནས་ཡིན་མིན་ང་ཚོ་ཏོག་ཙམ་ཞིབ་འཇུག་བྱས་ཡོད་རྒྱུ་རེད། ད་ལྟ་འདི་གསུང་སྟངས་གཅིག་རེད་བ། གསུང་སྟངས་གཅིག་འདི་ལ་ཞིབ་འཇུག་བྱས་པ་འདི་འདྲའི་དམིགས་བསལ་གསལ་པོ་གང་མཇལ་མ་སོང་། འདིའི་གསུང་ཡས་འདི་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་བརྩམས་པར་གྲགས་པ་ཟེར་དགོས་རེད། ད་ཞིབ་འཇུག་བྱས་ཡོད་རིགས་ཡོད་རེད་བ། བཀའ་བཞི་བཀའ་བཀོད་མའི་ནང་ལ་གསུངས་པ་དེ་རེད། བཀའ་བཞི་བཀའ་བཀོད་མའི་ནང་ལ་དེ་འདྲ་སྐྱིད་ཡི་མིང་ཐོགས་སྟངས་དང་སྐྱིད་ཤོད་ཀྱི་མིང་ཐོགས་སྟངས་དེ་དེའི་ནང་ལོགས་ལ་བཀའ་བཞི་བཀའ་བཀོད་མའི་ནང་ལ་གསལ་བ་དེ་རེད། ད་བཀའ་བཞི་བཀའ་བཀོད་མ་དེ་སྲོང་བཙན་སྒམ་པོས་ཡང་གསུངས་མ་རེད། ཕྱིས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐབས་ལ་ཨ་ནི་ང་ཚོ་གྲུབ་ཐོབ་ཀྱི་ལྷ་སའི་གཙུག་ལག་ཁང་གི་ཀ་བ་སེང་མགོ་ཅན་དང་ཀ་བ་བུམ་པ་ཅན་ལ་སོགས་པ་དེ་ཚོ་ནས་ཨ་ནི་གཏེར་ནས་བཏོན་པ་རེད་བྱས་ནས་གཏེར་མ་རེད། དེ་ཡིན་པ་ཡིན་ཙང་སྔོན་ལ་གཏེར་ནས་བཏོན་པའི་དུས་ཚོད་དེ་ནས་མ་གཏོགས་དེའི་གོང་ལ་ཡིན་པའི་ཡང་ངོས་འཛིན་ད་སྤྱི་ཡོངས་ཀྱི་རྒྱལ་རབས་སྒང་ལ་ཡང་ག་ཚོད་རེད། ལོ་རྒྱུས་ཀྱི་ཚན་རིག་དང་མཐུན་པ་ཟེར་དགོས་རེད། ད་དེང་སང་ཡོངས་གྲགས་ངོས་བྱས་པ་ཡིན་ན་ངོས་འཛིན་མ་གནང་མཁན་དེ་འདྲ་འདུག་ག་ད་ཡོངས་གྲགས་བྱས་པ་ཡིན་ན་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་ང་ཚོ་མ་ཎི་བཀའ་འབུམ་དང་ཨ་ནི་བཀའ་ཆོས་བཀའ་བཀོད་མ་ལ་སོགས་པ་དེ་གྱད་ཚང་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་ཡིན་པ་གཞི་བཞག་རུ་བྱེད་ཀྱི་ཡོད་རེད་བ། དེ་གཞི་བཞག་བྱས་པ་ཡིན་ན་བྱས་ཙང་དེ་སྲོང་བཙན་སྒམ་པོའི་སྐུ་དུས་ནས་བྱས་ཙང་དེའི་ནང་ལ་ཁོང་གིས་མཛད་པའི་བཀའ་ཆོས་བཀའ་བཀོད་མའི་ནང་ལ་སྐྱིད་ཡི་མིང་བྱུང་སྟངས་དང་ཨ་ནི་དེ་གྱད་ལག་རྩལ་མི་སྣ་བྱུང་སྟངས་རང་ཆོས་རྒྱལ་སྲོང་བཙན་སྒམ་པོ་རང་གིས་ད་བརྩམས་པའི་བཀའ་ཆོས་བཀའ་བཀོད་མ་གཞི་བཞག་བྱས་པ་ནི་དེ་རེད། དེ་མིན་པའི་ལོ་རྒྱུས་གཞན་དག་ནང་ལ་ཨ་ནི་དེ་འདྲ་སྐྱིད་ཡི་མིང་ཐོགས་སྟངས་དང་ལྷ་ས་འདི་ལ་ཡང་སྐྱིད་ཤོད་དང་སྐྱིད་སྨད་དང་ཨ་ནི་སྐྱིད་རིགས་ཀྱི་མིང་ཐོགས་སྟངས་ཐོབ་པ་དེ་ཚོ་རྒྱལ་རབས་ལོ་རྒྱུས་གཞན་དག་ལ་དམིགས་བསལ་གང་གསལ་ཡོད་མ་རེད། ངས་མཇལ་མ་སོང་དམིགས་བསལ་རེད། ཨོ་ཁྱེད་ལ་ང་ལ་དྲི་བ་གཉིས་གསུམ་ཞིག་ཡོད་ར། དང་པོ་དེ་ལ་ཡ། ད་གིན་རྒན་ལགས་གསུངས་སོང་གོང་ལ་ཡ། སྤྱིར་བཏང་ནས་ལྷ་སའི་གི་ས་མིང་འདི་ཚོ་ཞུས་པའི་སྐབས་སུ་ལ་ཡ། ཨ་ནི་བཞི་ཚན་བྱས་ནས་མང་པོ་ཅིག་འགྲིག་འདུག་བཞི་ཚན་བཞི་ཚན་བཞི་ཚན་བྱས་དཔེར་ན། ལྷ་སའི་གི་ཟུར་བཞི། ཟམ་པ་བཞི། ཆུ་མིག་བཞི། ཐང་བཞི། དར་ཆེན་བཞི། ད་ད་ལྟ་ངེད་ཀྱི་ང་རང་གི་གོ་སྟངས་ནོར་མེད་པ་ཡིན་ན། སྤྱིར་བཏང་ངེད་ཀྱི་དྲི་བ་དེ་ག་རེ་ཡིན་ལབ་ཡིན་ན་རྒན་ལགས་ལ་ཡ། གཞི་འཛིན་སྒྲིག་དགོས་ཡག་གི་དམིགས་བསལ་གྱི་དགོས་པ་ག་རེ་ཡོད་ན། རེད་བ། ཡང་འདི་འདྲའི་རོ་གཅིག་བྱས། ཨ་ནི་སྤྱིར་ནས་ཡང་ཁོང་ཚོ་རྒན་ལགས་ཁ་ཤས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་ནག་ལ་ཡ་གཞི་འཛིན་སྒྲིག་ཡག་གི་ཨ་ནི་འདི་ཁོ་རང་ཚོའི་སྔ་མོའི་གི་ལུགས་སྲོལ་ཞིག་ཡོད་རེད། དཔེར་ན་ཉེ་ཆར་ཞི་ཅིན་ཕིང་གི་དོན་ཚན་མཚོན་བྱེད་བཞི་ཟེར་དེ་འདྲས་དང་། དེ་འདྲས་ཀྱི་གཞི་འཛིན་སྒྲིག་ཡག་དེ་ལུགས་སྲོལ་ཡོད་པའི་དབང་གིས་ཨ་ནི་བོད་ལ་དེ་འདྲས་མེད་འགྲོ་ཟེར་ཡ་ཞིག་ད་ངས་ཡང་འདི་ཡང་ང་རང་གི་བློ་ལ་ཡང་འཐད་པར་ཞེ་དྲག་མཐོང་མི་འདུག་རྒྱ་ནག་གི་སྔ་མོའི་གི་གཞི་འཛིན་སྒྲིག་ཡ་ཡོད་པ་དེ་དཔེར་གཞི་བྱས་ང་རང་ཚོ་གི་ལྷ་སའི་ནང་ལོགས་ལ་ཡ་ཨ་ནི་གཞི་འཛིན་སྒྲིག་ཡ་དེ་ཡིན་ནའང་ག་འདྲ་ཡིན་ན་འདི་ཐོག་ལ་ཡ་རྒན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན་ཞིག་ཞུ་ཡ་ཡིན། ཨ་ནི་འདི་ནས་དྲི་བ་གཉིས་པ་དེ་ད་གིན་རྒན་ལགས་ཀྱིས་གོང་གསུངས་སོང་། རྒན་ལགས་2005་ལ་བོད་ཕེབས་པའི་སྐབས་སུ་ལ་ཡ་ཕ་གིའི་སྤྱིར་བཏང་ཕྱག་དེབ་དེ་བོད་ནང་བཏོན་ཡ་ཡིན་པ་གང་ཞིག་ལ་ཡ་ཨ་ནི། ད་ཅིག་ག་ལབ་དགོས་རེད། ཕ་གིའི་ཕྱག་དེབ་ཀྱི་ད་ནང་ལོགས་ཀྱི་ནང་དོན་ཟེར་དགོས་རེད། དེ་ཚོ་ཁ་ཤས་ཅིག་ཨ་ནི་ཁོང་རང་ཚོའི་དམ་དྲག་གནང་པའི་དབང་གིས་ཨ་ནི་སྟོན་ཐུབ་མ་སོང་གསུངས་སོང་། དེའི་ནང་ལོགས་ལ་ཡ་ཁོ་རང་ཚོ་གི་དོན་ཚན་ག་འདྲའི་འདྲ་བོ་ཅིག་ལ་ཡ་གཞི་བྱས་སྟོན་ཐུབ་གནང་ཡོད་མ་རེད་པས། དོན་ཚན་འདི་ཚོ་ཅིག་ཡང་དམིགས་བསལ་གྱི་དགོས་པ་ག་རེ་ཅིག་གཟིགས་ཡོད་ན་འོ་འདི་ཅིག་གསུང་རོགས་གནང་། མཐའ་མ་དེ་ལ་ཡ། ད་ལྟ་འདིའི་ཞོར་དེ་ལ་ཡ། ལྷག་པར་དུ་ཤར་སྐྱ་རེངས་དར་ཆེན་ཟུར་དེ་ལ་ཡ་རེད་བ། ད་གིན་གཙུག་ལག་ཁང་ལྷོ་ངོས་ཕྱོགས་དེ་ལ་ཡ། ནམ་རྒྱུན་ང་ཚོ་ཟུར་བཞིའི་ནང་ལོགས་ནས་དོང་ཙུའི་ཟུར་ཟེར་གསུངས་འདུག་བ། འདི་ནང་ལོགས་ཀྱི་འདིའི་དར་ཆ་དེ་ལ་ཡ་སྔོན་མ་རྒན་ལགས་ཁ་ཤས་ཅིག་གིས་གོ་བོ་ལྟ་ན་རུ་གདོང་ལྔ་གདོང་བྲིས་མཁན་འདུག་ད་ག་ནང་བཞིན་ད་ཞབས་ཀྱུ་དུང་ལྔ་དུང་བྲིས་མཁན་འདུག་བྱས་ཙང་འདིའི་རྒན་ལགས་ད་གིན་འགྲེལ་བཤད་སྐྱོན་གསུངས་པའི་ནང་ལོགས་ལ་ཡ། ཨ་ནི་ལྷ་སའི་གི་འོ་དང་ཚོ་དེ་དེའི་ཟུར་དེ་ནས་འཁེལ་གྱི་ཡོད་པ་སོང་ཙང་དོང་ཙུའི་ཟུར་འོ་འདི་གསུང་དགོས་ཡ་རེད། ཨ་ནི་ག་བོ་ལྟ་ན་རུ་གདོང་ལྔ་གདོང་དང་དེ་ཚོའི་ཅིག་གསུང་དགོས་ཡ་གི་དམིགས་བསལ་ཡང་དགོས་མིན་ག་རེ་རེད་ཞུ་ན་འོ་འདི་ཅིག་གསུང་མིན་ཐུགས་རྗེ་ཆེ། དྲི་བ་དང་པོའི་ལན་འདི་ད་གཞི་འཛིན་སྒྲིག་ཡས་དེ་ཁོ་རང་བཞིན་ཆགས་རེད་མ་གཏོགས་རྒྱ་ནག་ལ་བསྟུན་པ་དང་རྒྱ་ནག་གི་ཤན་ཞུགས་པ་དེ་འདྲ་ཕལ་ཆེར་མ་རེད། དཔེར་ན་ཕལ་ཆེར་ལྷ་སའི་གཞི་འཛིན་ནང་གི་གཞི་དང་པོ་དེ་ལྷ་ས་རུ་བཞི་ཟེར་དེ་ཡིན་གྱི་རེད། དེ་སྔོན་མ་ནས་ཅིག་ཡོད་རེད། ཨ་ཕོ་ལྷོ་ཁ་ཚོ་ལ་ཡ་ང་ཚོ་ནམ་རྒྱུན་གྱི་ཆད་ལས་རྒྱབ་པའི་སྐབས་ལ། ཁ་སང་མི་ལྷོ་ཁ་བྱ་སྐྲ་ཁ་སྒོང་ང་སྒོང་ཐོག་ཅིག་གི་ལྷ་ས་རུ་བཞི་སྐོར་ཟེར་བ། དེ་ནས་ཅིག་ལྷ་ས་རུ་བཞི་ཟེར་ད་ཅིག་གོང་ལ་ཞུས་པ་ནང་བཞིན་རེད། སྲོང་བཙན་སྒམ་པོའི་སྐབས་ནས་བྱས་པ་ཅིག་གི་བྱུང་བ་ཡིན་པ་ཡིན་ཙང་ད་དེ་ལ་བརྟེན་ནས། གཞན་དག་གི་གཞི་འཛིན་དེ་ཡང་བྱུང་བ་རེད་ཟེར་ཕལ་ཆེར་ལབ་ཐུབ་ཀྱི་མ་རེད། ཁོ་རང་བཞིན་གྱིས་ལྷ་ས་ལ་ཡ་གཞི་བཞི་བྱས་པ་དེ་ཁོ་ཆགས་པ་རེད་མ་གཏོགས། དངོས་སུ་འགྲིག་པ་དེ་འདྲས་མ་རེད། ད་རིགས་གསུམ་མགོན་པོ་རབ་ཅིག་ཡིན་པ་ཡིན་ན་ཁོ་ལྷ་སའི་ཕྱོགས་བཞི་ལ་ལྷ་ཁང་བཞི་བཞེངས་པ་ཡིན་ཙང་ཨ་ནི་རིགས་གསུམ་མགོན་པོའི་ལྷ་ཁང་བཞི་ཤར་ལྷོ་ནུབ་བྱང་ལ་བཞེངས་པ་ཡིན་ཙང་ཁོ་ཆགས་པ་རེད། དེ་མིན་པའི་དཔེར་ན་ཐང་བཞི་དང་ཟམ་པ་བཞི་ལ་སོགས་པ་དེ་ཚོ་ཁོ་རང་བཞིན་གྱིས་ཁོ་རང་གི་གྲངས་ཀ་འདྲ་པོ་ཆགས་པ་རེད་མ་གཏོགས་རྐང་བཙུགས་ནས་གྲངས་ཀ་བཞི་ལ་བཏོན་ནས་བཞི་ནས་མང་མ་ཆོག་ང་ཚོ་དབྱངས་བཞི་ནང་བཞིན་མང་ན་མི་ཆོག་ཉུང་ན་མི་ཐུབ་པ་ཟེར་ལབ་པ་ནང་བཞིན་དེ་འདྲ་རང་མ་རེད། ཁོ་འདི་རང་བཞིན་ཆགས་ཀྱོག་ཟེར་གྱི་རེད། སྤྱི་ཡོངས་ཀྱི་བྱས་ན་ཡང་ལྷ་སའི་ཐུན་མོང་མ་ཡིན་པ་འདྲ་པོ་ཅིག་རེད། ད་དེ་ནས་གནས་ཚུལ་གཉིས་པ་འདི་དོན་ཚན་ག་གི་ཐོག་ནས་རྒྱ་ནག་གིས་མ་བཏོན་པ་རེད་ཟེར་འདི་ངས་གང་གི་གླེང་གཞི་འདི་ནང་ལ་རྒྱུ་མཚན་དེ་གས་ཅིག་གསལ་པོར་ཅིག་བཀོད་པའི་ཁུལ་ཡིན། རྒྱ་ནག་ཁོ་རང་ཚོས་དཔེར་ན་བོད་ཀྱི་རྩོམ་པ་པོ་དེ་ཚོ་ལ་ཡ་ཨ་ནི་དོན་ཚན་གང་འདྲ་ཅིག་གི་ཐོག་ནས་བཀག་རྒྱ་བྱེད་ཀྱི་འདུག་ག་རེ་གསུང་དགོས་ཀྱི་ཡོད་མེད་དེ། དཔེར་ན་འདི་བྲིས་ཡོད་རེད། 2002་ལོའི་བོད་ལྗོངས་ཞིབ་འཇུག་འདོན་ཐེངས་བཞི་པ་དང་། བཞི་པའི་ནང་ལ་རྩོམ་པ་པོ་ཚེ་རྒྱལ་གྱིས་བྲིས་པའི་བོད་ཡིག་དཔེ་དེབ་ཀྱི་གདམ་ག་དང་ཇུས་འགོད་དང་རྩོམ་སྒྲིག་གི་དོན་གནད་རགས་ཙམ་གླེང་བ། ད་བོད་ཀྱི་དེབ་བཏོན་མཁན་ཡིན་པས་ན་ད་རྩོམ་སྒྲིག་པ་ཚོའི་ལས་ཀ་ག་རེ་ཡིན་མིན་ལས་འགན་ག་རེ་ཡིན་མིན་དེ་ནང་གསལ་པོ་བྲིས་ཡོད་རེད། དེའི་ནང་ལ་བོད་ཡིག་དཔེ་དེབ་རྩོམ་སྒྲིག་བྱེད་སྐབས་དམ་འཛིན་བྱེད་དགོས་པའི་གཙོ་གནད་གྲུབ་ཆ་བཞི། གནད་འགག་གསུམ། བོད་ཡིག་རྩོམ་དེབ་ཀྱི་རྩོམ་སྒྲིག་བྱེད་དུས་དམ་འཛིན་བྱེད་དགོས་པའི་གནད་འགག་གསུམ་ནི་དཔེ་དེབ་ཀྱི་ནང་དོན་དང་རིག་གཞུང་ཡི་གེ་བཅས་ཡིན། དང་པོ། ཁ་ས་ནང་དོན་གྱི་གནད་འགག་དམ་འཛིན་བྱ་རྒྱུ་ཞེས་པ་ནི་ཏང་དང་རྒྱལ་ཁབ་ཀྱི་ལངས་ཕྱོགས་དང་བྱེད་ཕྱོགས། སྲིད་ཇུས་བཅས་དང་ད་ལྟའི་ཁྲིམས་སྲོལ་ལྟར་བོད་ཡིག་དཔེ་དེབ་ཀྱི་ནང་དོན་གྱི་གནད་འགག་དམ་འཛིན་བྱེད་དགོས་པ་དེ་ཡིན་ཞིང་། དེ་ཡང་ང་ཚོས་རྒྱུན་དུ་ཤོད་པའི་ཆབ་སྲིད་ཀྱི་གནད་འགག་དམ་འཛིན་བྱེད་དགོས་པ་དང་། སྤྱི་ཚོགས་ཀྱི་ཕན་ནུས་ལ་ལྟ་དགོས་པ་ཞེས་པ་དེ་ཡིན། དེ་འདྲས་ཀྱི་ཅིག་ཡོད་རེད། དེ་ནང་བཞིན་གྱི་རྩོམ་གྱི་བརྗོད་བྱའི་ཆ་ནས་ནང་དོན་གཙོ་བོ་དེ་ཏང་གི་རྩ་བའི་རྩ་དོན་བཞི་དང་མི་མཐུན་པ་དང་། མེས་རྒྱལ་གཅིག་གྱུར་དང་སྤྱི་ཚོགས་བརྟན་ལྷིང་། མི་རིགས་མཐུན་སྒྲིལ་བཅས་ལ་གནོད་པ་ཞིག་ཡིན་ན་དཔེ་སྐྲུན་རྩ་བ་ནས་བྱེད་མི་རུང་། དེ་ནི་རྩོམ་སྒྲིག་ལས་ཀའི་ནང་དམ་འཛིན་བྱེད་དགོས་པའི་གནད་འགག་དང་རྩ་བའི་རྩ་དོན་ཞིག་ཡིན་པས། ངེས་པར་དུ་དུས་དང་རྣམ་པ་ཀུན་ཏུ་རྩ་དོན་འདི་རྒྱུན་འཁྱོངས་བྱེད་དགོས་ཞེས་བཀོད་པ་ལྟར། བརྗོད་དོན་ཐད་རྒྱ་ནག་དམར་གཞུང་གི་ལངས་ཕྱོགས་དང་བྱེད་ཕྱོགས་སྲིད་ཇུས་ཀྱི་ཁྲིམས་སྲོལ་ལས་འགལ་ཏེ། རྒྱལ་ཞེན་གྱི་ལ་རྒྱ་དང་རིགས་ཞེན་གྱི་བརྩེ་བ་ཟབ་པའི་རྩོམ་ཡིག་གཞིས་ལུས་རྩོམ་པ་པོའི་སྨྱུག་རྩེ་ལས་ཐོན་མི་ཆོག་ལ། རྫུན་གཏམ་ལས་བདེན་དོན་ཤོད་ས་མེད་པ། བསྟོད་ར་ལས་སྨད་ར་གཏོང་མི་ཆོག་པའི་རྒྱ་ནག་གཞུང་གི་ད་ལྟའི་ལམ་ལུགས་ཀྱི་ཁྲིམས་སྲོལ་བཀག་རྒྱ་ཤིན་ཏུ་བཙན་པའི་འོག་ནས་གཞིས་ལུས་བོད་མི་རྣམས་ལ་མིའི་རིགས་ལ་ཡོད་དགོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་། ལྷག་པར་རྩོམ་པ་པོ་རྣམས་ལ་རྩོམ་འབྲིའི་རང་དབང་ཐམས་ཅད་བཙན་འཕྲོག་གིས་གཞི་རྩའི་ཐོབ་ཐང་དེ་དག་རྒྱ་གཞུང་ནས་རྩིས་མེད་རྡོག་རོལ་གཏོང་བཞིན་པ་འདི་ལས་དངོས་ར་གསལ་པོ་འཕྲོད་ཡོད་ཟེར། འོ་འདི་ནང་གསལ་པོ་ཞིག་འཁོད་ཡོད། དེ་ཡིན་དུས་བྱས་ཙང་ཁོ་རང་ཚོའི་རྩོམ་སྒྲིག་གི་ལས་འགན་ག་རེ་ཡིན་མིན་དེ་ནང་ལ་དཔེ་དེ་བརྟན་པོ་བྱས་བཟོས་ཡོད་རེད། དེ་ལ་བརྟེན་ནས་ང་ཚོས་འདིའི་ནང་ལོགས་ལ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ག་རེ་བཏང་ཡོད་མེད་ལ་སོགས་པ་དེ་སྔ་ཕྱིའི་བརྒྱུད་རིམ་དེ་ཆ་ཚང་ཞིག་བཀོད་ཡོད་པ་ཡིན་ཙང་། ཨ་ནི་ཁོ་རང་ཚོས་ག་ཚོད་རེད། ད་གནད་འགག་གཙོ་བོ་གཅིག་དེ་ལ་བརྟེན་ནས་པར་སྐྲུན་མ་བྱས་པ་རེད། ད་དེ་ནས་དྲི་བ་གསུམ་པ་དེ་ག་རེ། འོ་དུང་མཚོའི་གཟུགས་དང་འདི་གས་ངས་མིང་འདི་ད་ང་རང་གི་འདོད་ཚུལ་འདི་དུང་མཚོ་འདིའི་མིང་འདི་དུང་དང་འདྲ་བ། ཁ་དོག་ཆ་ནས་དུང་དང་འདྲ་བ་དཀར་པོ་ཡིན་པ། དེའི་གཟུགས་ལ་འཁེལ་གྱི་ཡོད་པ་ཡིན་ཙང་ཨ་ནི་དུང་མཚོའི་གཟུགས་ཟེར་མིང་བཏགས་པ་རེད་ཟེར་ཏེ་ང་རང་གི་འདོད་ཚུལ་ཅན་གཙོ་བོ་ད་འགྲེལ་བཤད་འདི་རེད། ཡིན་པས་ནས་འདི་སྤྱི་ཡོངས་ཀྱི་ད་ལྟ་འདིའི་ནང་ལོགས་ལ་བྲིས་ཡོད། ཁོ་རང་གི་དག་ཆ་བྲིས་སྟངས་མ་འདྲ་ག་རེ་ག་རེ་ཡོད་མེད་དེ། དུ་བ། ལྷོ་ཡི་དུང་མཚོའི་གཟུགས་ནི་འདི་རི་དུང་མཚེར་གོ་ད་དོ་ང་དོང་འོ་ཙམ་མཚེ་ར་མཚེར་གཅིག་བྲིས་ཡོད་རེད། དེ་ནས་གཅིག་ལ་ད་དོ་ང་དོང་ཙར་ར་ཙ་ཙམ་ཙེར་བྲིས་ཡོད་རེད། གཅིག་ལ་གོ་ད་དོ་ང་དོང་ར་ཙམ་ཙེར་བྱས། གཅིག་ལ་ད་ཞབས་ཀྱུ་དོ་ང་དོང་མོ་ས་མཚོ་ས་སུ་ར་སུ་བྲིས་ཡོད་རེད། ད་དང་དག་ཆ་དེ་མ་འདྲ་ཁག་བཞི་ཡོད་རེད། སོགས་ཡི་གེ་དག་དེ་བྲིས་ཚུལ་མི་འདྲ་བ་འགའ་ཞིག་སྣང་ལ། དུང་མཚོའི་གཟུགས་ནི་དེང་སྐབས་ཐེ་བུང་སྒང་དང་ཝ་པ་གླིང་གྲོང་ཚོ་ཁོངས་སུ་གནས་ཤིང་། གནའ་སྔ་མོ་ཁྱད་དུ་འཕགས་པའི་གནས་ཀྱི་དོན་ཆེན་ལྷ་ས་ཞེས་པའི་ཐ་སྙད་མ་ཐོགས་སྔོན་རོལ་དུ་གནས་འདིར་འོ་མ་ཐང་སྟེ་ས་བཅུད་ལེགས་ཤིང་ས་དཔྱད་བཟང་བ། ས་སྤུས་དག་པ་བཅས་ཀྱི་དོན་ཆེན་འོ་མ་ཐང་ཞེས་སུ་གྲགས། ལྷ་ལྡན་གཙུག་ལག་ཁང་འོ་ཐང་གི་མཚོའི་སྟེང་དུ་བཞེངས་གནང་མཛད་པའི་དུང་མཚོའི་ཟུར་ནི་བར་སྐོར་གྱི་ལྷོ་ངོས་སུ་ཡོད་སྟབས། འོ་ཐང་གི་མཚོ་དང་དུང་མཚོའི་ཟུར་གྱི་མིང་གཉིས་འབྲེལ་ཆེ་བས་དུང་མཚོའི་ཟུར་ཞེས་འདི་དག་པར་སེམས་སོ་ཟེར། ང་རང་གི་འདོད་ཚུལ་ག་རེ་ཡིན་མིན་དེ་འདི་ཟུར་འདིར་བཀོད་ཡོད་རེད། སྤྱིར་བཏང་བྲིས་ཚུལ་མ་འདྲ་ཁག་བཞི་འདུག་ཨ། ད་དྲི་བ་གཅིག་ཡོད་ན་ཨ་ནི་མེད་ན་དེ་ཅིག་ག་ཚོད་དུས་ཚོད་དེ་དྲི་བ་གཅིག་ཡོད་ནི། ཆེ་དང་མ་དང་ལ་དགེ་ཐུབ་བསྟན་ཡང་པའི་ཚོས་ཚང་མ་ལ་འཚམས་འདྲི་ཞུ་དེ་ལས། ཨ་ནི་ངའི་དྲི་བ་དེ་དགེ་ལགས་ད་ལྷ་སའི་མིང་ཐོགས་སྟངས་ཅིག་དང་། འོ་དེ་མིང་ཐོགས་སྟངས་བཞི་གསུངས་སོང་ཟེར་དགེ་ལགས་ངས་ནོར་མེད་ན། ཨ་ནི་ལོ་རྒྱུས་ནང་ལ་དེ་དག་པ་དེ་ག་རེ་དེ་ཡོད་རེད། ཨ་ནི་དགེ་ལགས་ཀྱི་སྡེ་ཚན་འདི་ནང་ལ་ག་རེ་ཡིན་ནའང་ཟེར། ལྷ་ས་ཇོ་ར་མ་སྐྱོ་མ་ལ་ཡོད་ལ། འོ་དེ་ང་ཡང་ཨ་ནི་ལྷ་ས་ལ་འགྲོ་མྱོང་ཡོད་དེ་ང་མཇལ་མྱོང་ཡོད་ར། མིང་དེ་ལྷ་ས་ཇོ་ར་མ་ལ་དེ། ཨ་ནི་ད་ལོ་རྒྱུས་ནང་ལ་དེ་མིང་ཐོགས་སྟངས་ཡོད་ར། འོ་དེ་དག་པ་ག་ཡིན་ནའང་ཟེར། ད་སྤྱི་ཡོངས་མིང་ཐོགས་སྟངས་མ་འདྲ་ཁ་ཤས་ཡོད་རེད། ཡིན་མིན་རེད། དེ་ཚང་མ་ལོ་འགལ་བ་ད་ཆགས་མ་རེད་བསམ་གྱི་འདུག་དེ་ཁྱད་ཆོས་ཚང་མ་ལོ་གང་ལྟར་ལྷ་སའི་མིང་སྒང་ལ་ཚང་བསྡད་པ་ཅིག་རེད། དེའི་ནང་ནས་ད་ང་ཚོ་སྤྱི་ཡོངས་ལོ་རྒྱུས་རིག་པ་རང་གི་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ར་ས་ཟེར་དེ་ད་ཅི་ང་ལ་ལོ་རྒྱུས་ཞུས་པ་ནང་བཞིན་གྱི་མིང་དེ་ཐོབ་རེད་བ། ད་ར་ས་ནས་ཚུར་ར་ས་དང་ལྷ་ས་ཟེར་གཉིས་པོ་དེ་མིང་དེ་ཧ་ཅང་གི་འདྲ་པོ་ཡོད་རེད། འདྲ་འདྲ། དེ་ཡིན་དུས་དེ་ལ་བརྟེན་རང་བཞིན་གྱིས་ར་ས་ནས་མར་ལྷ་ས་ལ་ཚུར་སྒྲ་ཟུར་ཆག་ནས་འགྱུར་བ་ཕྱིན་པ་རེད་ཟེར་ལབ་ན་ཕལ་ཆེར་ལོ་རྒྱུས་དང་མཐུན་པ་རེད་པ་ཆགས་མེད་འགྲོ། ད་དེ་མིན་པའི་ང་ཚོ་ལྷ་ཐོ་ཆེན་པོ་བཞུགས་ས་དང་ལྷ་ཇོ་ཤཱཀ་རྣམ་གསུམ་བཞུགས་པ་དང་ལྷ་ཡུལ་ས་ལ་འཕོས་པ་ཟེར་དེ་ཁོ་སྤྱི་ཡོངས་ཀྱི་ག་ཚོད་རེད། ད་ཆེ་བསྟོད་བྱས་པ་སྙན་ངག་ཚིག་ཟུར་ཅིག་གི་མིང་ཐོབ་པ་རེད་བ། ད་ཁོ་དེ་གས་ཚང་མ་ལ་ཁྱད་ཆོས་དེ་གས་ལྷ་ས་ལ་ཚང་བསྡད་ཡོད་རེད། ཡིན་མིན་ནས་ལོ་རྒྱུས་རང་གི་ཐོག་ནས་ཡིན་ན་མར་འགྱུར་བ་ཕྱིན་པ་རེད་དེ། ང་ཚོ་ཁོ་ཚིག་གི་ངག་ནས་མར་སྒྲ་དག་མ་དག་དང་དེ་འདྲས་ཀྱི་ཟུར་ཆག་ནས་འགྲོ་སྟངས་དེ་ག་ཚོད་འདོད་པ་ཡིན་པ་ཡིན་ན་ཏོག་ཙམ་ཡག་པ་རེད་ཅེས་མེད་འགྲོ། ང་རང་གི་བསམ་ཚུལ་རུ་དེ་ཡིན། ལགས་སོ། ཨ་ནི་དེ་རིང་ཁ་བའི་གཅེས་ནོར་གྱིས་གོ་སྒྲིག་ཞུས་པའི་ཨ་ནི་མཁས་པའི་གསུང་བཤད་ཀྱི་ལས་རིམ་ཐོག་ལ་ཨ་ནི་རྒན་ལགས་ཁ་སང་རྒན་ལགས་སྐྱབས་འཇུག་ཞུས་པ་ནང་བཞིན་ཞལ་བཞེས་གནང་བྱས། ད་ལམ་ཁ་དང་ཨ་ནི་དེ་ཚང་མ་སྐུ་ངོ་དེ་ཁོང་རང་མཛད་བྲེལ་དང་ཚང་མ་ལ་རྒན་ལགས་འཛེམ་མེད་ཐོག་ནས་དེ་ལ་ཕེབས་བྱས། དེ་རིང་གི་བརྗོད་གཞི་ཐོག་ལ་ཨ་ནི་གསུང་བཤད་ཁ་གསལ་བོ་གོ་བདེ་བོ་འོ་དེ་འདྲའི་གནང་བ་ལ་ཡ་ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ནས་དཔེ་མཛོད་ཁང་གི་ཡིག་ཚང་ནས་ད་སྔ་ཕྱི་བར་གསུམ་དུ་ཁ་བའི་གཅེས་ནོར་གྱི་ལས་རིམ་ག་རེ་གོ་སྒྲིག་ཞུས་པ་ཡིན་ན་ཡང་མཐུན་འགྱུར་རོགས་རམ་དང་གོ་སྐབས་གནང་བ་དེ་ལ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོས་པའི་ཨ་ནི་ཡིག་ཚང་འགན་འཛིན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་པར་པ་དང་བརྙན་ཕབ་གནང་མཁན་གྱི་ད་ནམ་རྒྱུན་ནས་ཅིག་ང་ཚོའི་ཁ་བའི་གཅེས་ནོར་གྱི་ལས་རིམ་ག་རེ་ཡིན་ན་ཡང་དེ་ པར་སྐྱོན་ཡ་དང་དེ་ཚོ་གནང་གི་ཡོད་རེད། འདི་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་དེ་རིང་དངོས་སུ་འདི་ལ་ཡང་ད་གསུང་བཤད་གསན་གར་ཕེབས་པ་དང་། ཨ་ནི་དངོས་སུ་མ་ཕེབས་པ་ཡིན་ནའི་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡང་ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་ཡོངས་ནས་ཨ་ནི་ཡང་ནམ་རྒྱུན་ལས་དོན་ཆེ་ཕྲ་ག་རེ་ཡིན་པ་ཡིན་ན་ཡང་རྒྱུན་དུ་ཕྱར་གྲུ་མཉམ་འདེགས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་དེ་རིང་གི་མཁས་པའི་གསུང་བཤད་ཀྱི་ལས་རིམ་དེ་འདུག་སེ་མཇུག་གྲུབ་པ་བྱས་འདུག་སེ་ཞུ་གི་ཡིན། ཨ་ནི་དགེ་བཤེས་ཁ་བའི་གཅེས་ནོར་གྱི་དགེ་བཤེས་ཚོགས་གཙོ་དགེ་བཤེས་རྒྱལ་མཚན་ལགས་ནས་ཨ་ནི་རྒན་ལགས་ལ་ཐུགས་རྗེ་ཆེ་སྦྱིན་བདག་དང་ཕྱག་དེབ་ཅིག་ཨ་ནི་འོ་གསོལ་ཇ་ཡོད། ཨ་ནི་གསོལ་ཇ་ལྷོད་ལྷོད་བྱས་ནས་མཆོད་རོགས་གནང་། ད་ལྟ་སྐར་མ་20་ཙམ་ཅིག་འདུག